ཨོ། བཀྲ་ཤིས་བདེ་ལེགས་ལྷ་མཛེས་ལགས། ལགས། འོ་ན་ང་བི་ཌིའོ་ཤུཊ་བྱེད་དེ་ཡོད། ལའིཀ་ང་ང་གཉིད་ཤོར་རེད་བསམ་ས། མ་རེད་མ་རེད། བི་ཌིའོ་ཤུཊ་བྱེད་དེ་ཡོད། Okay, I'm just kidding. Okay. ཨ་ནི་ཡ་ད་ང་ཚོ་འགོ་བཙུགས་རོགས། ལགས། དང་པོ་དེ་ལ་ཚང་མ་ལོ་ད་ལྟ་Talk Show with Gaga Family སི་ཛན་གསུམ་པ་གི་ཨ་ནི་གེ་སི་ཊི་ཁོ་རང་གསུམ་པ་ཆགས་ཀྱི་ཡོད་རེད་དེ་རིང་། ཨ་ནི་ད་ངས་ཁྱེད་རང་ཐོག་ལ་ད་ངས་ཀྱི་མང་མང་པོ་ལབ་དགོས་བསམ་གྱི་མི་འདུག་ཚང་མ་ཡི་ཧ་གོ་གི་ཡོད་རེད། ཁྱེད་རང་ཊིག་ཊོག་ཀར་སི་ཊར་ཅིག་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཡུ་ཊུབ་ཆེ་ནལ་ཁྲིད་ཀྱི་ཡོད་རེད། Even I'm big fan of you. ཨ་ནི་ཡ་ངོ་སྤྲོད་ཞུ་ཞུ་བྱས་མེད། ཁོ་རང་གིས་ངོ་སྤྲོད་ཅིག་བྱེད་ཀྱི་རེད་རོ། ཨ་ནི་ཡ་ཁྱེད་རང་དེ་རིང་བསྟན་ལྷ་མཛེས་ཁྱེད་རང་དུས་ཚོད་བཏོན་ནས་ཨ་ནི་ག་ག་ཕེ་མི་ལི་གི་ཊོག་ཤོ་དེ་ལ་ཨ་ནི་ཕེབས་པ་དེ་ལ་དངོས་གནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། སྐད་གཏོང་བ་ལ་ཐུགས་རྗེ་གནང་ཡ། དང་པོ་ཨིན་ཝའིཊ་བྱས་པ་ལ་ར། ཨ་ནི་ང་ཡི་མང་པོ་དཔེ་ལྟ་ཡོད། ག་ག་ཕེ་མི་ལི་ཡ་ཞིག་ཨིན་ཊར་བིའུ་དང་དེ་ཚོ། ད་ལྟ་རང་འདི་ངས་དེ་རང་ང་ལྟ་བསྡད་ཡོད། ཨེ་སེ་སེ་ཡ་ཞིག་ལྟ་བསྡད་ཡོད། ང་ཡ་ཡུ་ཊུབ་ནང་ལ་ཡིན་ནས་ལའིཀ་དཔེ་ཡག་པོ་ཞིག་འདུག་ཨ་ནི་ག་རེ་ང་ཡིན་ན་ང་ལྡེ་ར་ལྡུན་ནས་ཡིན། ཨ་ནི་ག་རེ་ངའི་མིང་བསྟན་འཛིན་ལྷག་པ་ཚེ་རིང་ཡིན། ཨ་ནི་ང་ད་ལྟ་IMH Unison ལ་ཧོ་ཊེལ་མེ་ནེཇ་མེན་ཊི་བྱེད་བཞིན་ཡོད་པ་ཡིན་ར། ཨ་ནི་འོ་འདི་འགྲོ་རེད། ངས་ཅིག་ཨིན་ཊར་བིའུ་ལ་ལའིཀ་ངས་ཅིག་ཨིན་ཊྲོ་ལ་ན། ཡ། ཨོ་ཁེ། མ་རེད་རོ། ཁྱེད་རང་ཊིག་ཊོག་ཀར་ནང་ལ་གི་ཁྱེད་རང་གི་ཨ་མ་དང་ཁྱེད་རང་གཉིས་ཀྱི་རི་ལེ་ཤན་ཅིག་དང་ཨ་མ་སོ་སོའི་འདྲི་ཤག་ཡ་སྙིང་རྗེ་མོ་འདུག་ར། ཨ་ནི་ཡ་སོ་སོ་ཕ་མ་ལ་you know always love བྱེད། ད་ལྟ་ང་ཚོ་ཕར་བྱེད་དུས་ཚོད་རེད་ར། ཁོ་ཚོ་གིས་ང་ཚོ་ལ་མང་པོ་ཚུར་བྱེད་ཚར་རེད། So now it's time to ཕར་བྱེད་དུས་ཚོད་རེད། ཨོ་ཁེ། ད་ཁོ་རང་གི་འདི་ཡུ་ཊུབ་གི་ད་ལྟ་ངའི་བི་ཌིའོ་སྟོན་རྒྱུ་འདི་ཚང་མ་ཁོ་རང་གི་ཡུ་ཊུབ་ནང་ལ་ཡོད་རེད། རྣམ་པ་ཚོས་ཀོན་ཊི་ནིའུ་གཟིགས་འདོད་ཡོད་ན་ཁོ་རང་གི་ཡུ་ཊུབ་ནང་ཕེབས་རོགས་གནང་ར། ད་ཊིག་ཊོག་ནང་ད་ལབ་དགོས་མ་རེད། ཁྱེད་རང་ལ་ཡོད་རེད་ཨོལ་རེ་ཌི། ཨོ་ཁེ། ཨོ་ཁེ། ད་ང་ཚོས་དྲི་བ་དྲིས་ལན་འགོ་བཙུགས་དགོས་ར། དང་པོ་དེ་ལ་ངེད་ཀྱི་ཡུ་ཊུབ་ཁ་ཅིག་ཐོག་ནས་ངེད་ཀྱི་དྲི་བ་ཁ་ཤས་ཤིག་བསྐུར་གྱི་རེད་བ། ཡུ་ཊུབ་ཁ་ཅིག་ལ་ཁྱེད་རང་གི་ཉམས་མྱོང་དང་དེ་འདྲའི་ཁ་ཤས་ཤིག་དྲི་བ་ཅིག་བསྐུར་གྱི་རེད། འདི་རྗེས་ལ་ངེད་ཀྱི་རེ་པིཌ་ཕ་ཡར་དྲི་བ་ཁ་ཤས་ཤིག་ཡོད་རེད་རེད་བ། ཨ་ནི་ནེག་སི་ཁྱེད་རང་ལ་ནོར་མལ་ཀོ་ཤན་ཁ་ཤས་ཤིག་ཡོད་རེད་བ། ཕེན་ནས་སླེབས་རྒྱུ་དེ་འདྲའི་དང་ཡང་ང་རང་གི་དེ་འདྲའི་དུས་རྒྱུན་དུ་ནོར་མལ་ཀོ་ཤན་བཟོས་རྒྱུ་དེ་འདྲའི་ཁ་ཤས་ཤིག་ཡོད་རེད་བ། ཨ་ནི་lastly describe in one word ངེད་ཀྱི་མིང་ཁ་ཤས་ཤིག་འབོད་ཀྱི་རེད། ཁྱེད་རང་ཌི་སི་ཀ་རའིབ་བྱེད་རེད། ཨོ་ཁེ། དང་པོ་དེ་ལ་ར་ཁྱེད་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་འདི་ངས་ཁྱེད་རང་ཁ་ཅིག་ལྟ་དུས་སྐབས་སུ་ར་ཁྱེད་རང་ཡུ་ཊུབ་ཆེ་ནལ་ནང་ལ་ཊོ་ཊལ་བི་ཌིའོ་ག་ཚོད་བཟོས་རེད་ད་ལྟ། ཧ་མ་སོང་། བདུན་བརྒྱད་ཙམ་ཞུ་གི་རེད། ཧ་མ་སོང་། ཊིག་ཊོག་ལ་མང་དེ་ནང་ཅིག་ཡོད་ཟེར་ར། That means མ་རེད་མ་རེད། ག་རེ་ཡུ་ཊུབ་ད་ལྟ་སྔོན་མ་ཡོད། ད་སྔོན་མ་ནས་བཟོས་བཞག་རེད་ཡུ་ཊུབ་ཡ། ནས་ཡ་ང་བི་ཌིའོ་མང་པོ་བླུགས་མེད་ཡ་ཡུ་ཊུབ་ནང་ལ་སྔོན་མ་ནས། ག་ལ་ན་སྔོན་མ་འདི་ལའིཀ་ང་ལ་ལའིཀ་སབ་པོར་ཊར་དང་འདི་ཞེ་དྲག་མེད་དུས་ཙམ་པ་སེམས་ཤུགས་ཆག་རེད་དོ། ཅིག་ལོ་ཚར་རྗེས་ལ། ཅེ་and the next ག་ལེ་ག་ལེ་ད་ཡ་སབ་པོར་ཊར་དང་ལའིཀ་སབ་པོར་ཊ་བྱེད་མཁན་མང་པོ་སླེབས་དུས་ཙམ་པ་ནི་ད་ཡུ་ཊུབ་རང་འཇགས་སི་ཊར་ཊི་བྱས་ཡིན་པ། ཨ་ནི་ད་ལྟ་ལའིཀ་ད་བྱས་ནས་ཟླ་བ་གཅིག་ཙམ་ཞིག་འགྲོ་མི་གི་རེད་ང་སི་ཊར་ཊི་བྱས་ནས། འོ་དེ་རང་བི་ཌིའོ་གི་མང་དྲུག་བདུན་ཙམ་བཟོས་ཡོད་ཟེར་ན། ཨོ་ཁེ། ཨ་ནི་ད་ཁྱེད་རང་གིས་ད་ལྟ་ག་ལབ་རེད། ཡུ་ཊུབ་འདི་ད་ག་ལབ་རེད། ཨེག་ཊིབ་ཆགས་ད་ལྟ་ཞིག་ད་བར་དུ་ཅིག་ལ་ཏིས་ཅིག་སེམས་ཤུགས་ཆག་ནས་ཁྱེད་རང་བཞག་རེད་བ། ཨ་ནི་སྤྱིར་བཏང་གི་ཁྱེད་རང་ཡུ་ཊུབ་ཆེ་ནལ་འདི་ར་བཟོས་ནས་ལོ་ག་ཚོད་འགྲོ་རེད། ད་མིན་སི་ཁྱེད་རང་ལོ་མང་པོ་འགྲོ་རེད་ལབ་ཡིན་པ། ཡུ་ཊུབ་ད་སྔོན་མ་ལོ་གཅིག་གཉིས་སྔོན་ལ་བཟོས་ཡོད་རེད། ངས་གཞས་གཅིག་གཞས་འཁྲབ་ནས་ངས་གཅིག་བླུགས་ཡིན་པ་ཐེངས་མ་གཅིག་འོ་དེ་བླུགས། ཨ་ནི་འདི་ནེག་སི་ད་སློབ་གྲྭ་འགྲོ་ལའིཀ་ཀོ་ལེཇ་འགྲོ། ཨ་ནི་ཞེ་དྲག་དབྱིངས་པའི་ཞེ་དྲག་མེད་རོ། འདི་ཚོ་ལ་ད་ང་གཞས་འཁྲབ་པའི་དབྱིངས་པ་ཞིག་གཞན་པ་བི་ཌིའོ་ཤུཊ་བྱས་འགྲོ་ད་ཨ་ནི་དབྱིངས་ཞེ་དྲག་མེད་ཨ། ཨ་ནི་འོ་འདི་གི་ད་གློད་ནས་བཞག་བཞག་བཞག་ཨ་ནི་ད་ད་ལྟ་ད་ཡ་ད་སབ་པོར་ཊ་བྱེད་མཁན་ར། ཨ་ནི་ག་ལེ་ག་ལེ་པེ་ཤན་སླེབས་འགྲོ་ད་ད་ཡུ་བི་ཌིའོ་བཟོ་ཡ་ད་འདི་ཚོ། ཨ་འོ་འདི་སླེབས་དུས་ཙམ་པ་ནི་རང་ཅག་གོང་ནས་སི་ཊར་ཊི་བྱས་ཡིན་པ། རེད་རེད་རེད། ཨོ་ཁེ། ཨ་ནི་ནེག་སི་འདི་ད་ཁྱེད་རང་ལ་ར་ད་ལྟ་ད་ཁྱེད་རང་ཊིག་ཊོག་ལབ་དགོས་ར། ཊིག་ཊོག་ནས་ཁྱེད་རང་ལ་ད་མི་མང་པོ་ཅིག་གིས་ད་ཁྱེད་རང་ང་ཚོ་བོད་པ་གཅིག་པུ་མ་རེད། རྒྱ་གར་ཡོད་རེད། ད་ག་ནང་བཞིན་ཁྱེད་རང་ལ་ཕེན་ you know ས་ཆ་ཚང་མ་ནས་འདུག་ཨ། ད་ངེད་ཀྱིས་ཁྱེད་རང་གི་ལའིབ་ལྟ་དུས་སྐབས་སུ་ཡུ་བ་ལ་མི་མང་ཆེ་ད་ས་ཆ་ལུང་པ་ཧ་ཧ་ཧ་འདྲ་འདུག་སོ་ཁྱེད་རང་ལ་ད་མི་མང་པོ་ཅིག་གིས་ཊིག་ཊོག་ནས་དགའ་བོ་བྱེད་དུས་སྐབས་སུ་ཁྱེད་རང་ལ་ད་ལྟ་ཊིག་ཊོག་ནང་ལ་ཕོ་ལོ་ཝར་སི་ག་ཚོད་ཡོད། ཊིག་ཊོག་ནང་ཕོ་ལོ་ཝར་སི་ད་ག་ཚོད་86 something འགྲོ་ཞིག 86 point something K འགྲོ་ཞིག་ཨ་མ་མ་མ་ཞེ་ན། ཨོ་ཨོ་ཁེ། ད་ཕོ་ལོ་ད་ཞེ་དྲག་ལའིཀ་ཕར་ན་བི་ལའིཀ་ཞེ་དྲག་ག་འདི་བྱེད་མི་འདུག་ཡ། ལའིཀ་ཨ་ནི་སེམས་པ་ག་ནང་བྱེད་མི་འདུག་ཞེ་དྲག་ད་མེན་ད་འདི་ལོ་རེད། ད་བི་ཌིའོ་ལའིཀ་ག་ཚོད་རེད་མི་འགྲོ་ཡ་ར་ཡ། ག་རེ་ན་བི་ཌི་ཡོ་ལ་དཀའ་ལས་རྒྱག་དུས་ཙམ་པ་མི་དེ་ཚོས་ལའིཀ་སྤྲད་ཀོ་མེན་ཊི་སྤྲད་བྱེད་དུས་ཙམ་པ་ཨ་ནི་སེམས་པ་སྐྱིད་པོ་བྱུང་གི་ད་ལའིཀ་དཀའ་ལས་རྒྱག་རྒྱུ་གོ་ཡོད། འོ་དེ་ད་ད་ལྟ་ཊིག་ཊོག་ལ་ཡིན་ན་ད་ལྟ་ང་ལའིཀ་3.5་མི་ལི་ཡན་འགྲོ་བྱས་ཡོད་རེད་ཊོ་ཊལ། འོ་དེ་ལའིཀ་ ཨ་ནི་3.5། That means ཁྱེད་རང་གིས་ཊིག་ཊོག་འགོ་བཙུགས་ནས་ག་ཚོད་འགྲོ་གི་ཡོད་ན། འགོ་བཙུགས་ནས་ང་དེ་སྔའི་ལོ་ལོ་གསར་ལ་འགོ་བཙུགས་ཡིན་པ། Oh, okay. ཨ་མ་ཁྱེད་རང་གིས་ཞུ་སབ་སི་ཀ་རའི་བར་གེན་བྱས་ཚར་འདུག That means ཁྱེད་རང་གིས་ངའི་ཊིག་ཊོག་བི་ཌི་ཡོ་ཁ་ཤས་མང་པོ་ཞིག་མཐོང་སོང་ར། ཨ་མ་ཁྱེད་རང་ཨེག་ཊིང་ཡོད་ཧང་སང་འདུག་ད། འདི་འདྲ་འདི་ཆུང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 ་ནས་ལའིཀ་ཀི་ཆུང་ཆུང་ནས་ཁ་ལོ་ད་བོ་ལི་ཝུཌ་ཀི་ར་ལས་འགྲོ་ད་རྒྱ་གར་ནང་། ཨོ་ཁེ། ཆུང་ཆུང་ནས་ལའིཀ་ད་རྒྱ་གར་དེ་མོ་ལྟ་དེ་ར་ད་སོ་སོ་ནང་ལ་གཅིག་པོ་ཡོད་ན་བི་ལའིཀ་ད་ཨི་མེ་ཇིན་བྱེད་མདུན་ལ་བི་ལེན་ཡོད་རྒྱུ་ཨི་མེ་ཇིན་བྱེད་ཨེག་ཊིང་འགྲོ་བྱེད་དེ་འོ་ར་ཉི་མ་ནས་ད་སྟོན་གོ་མ་ང་ཞིག་མི་ལ་ལའིཀ་ཆུང་ཆུང་ནས་ཡོད་ད་ཡ་ལའིཀ་ཆུང་སྟོན་གོ་མ་ར་བྱེད་ག་ལ་ན་དཔེ་ལའིཀ་སློབ་གྲྭ་དུས་ཚོད་ལ་དཔེ་ཤའི་ར་ང་ལའིཀ་ངོ་ཚ་ཆོག་ཆོག་འགྲོ་བྱས། སྡིངས་ཆ་ལ་ཞེ་དྲག་མ་ལངས་ངེས་འགྲོ་བྱས་ཏེ། སྤུ་བ་འདྲེ་འགྲོ་ར་ཨ་ནི་འོ་འདི་ཅེ་ལའིཀ་ལི་མི་འདུག་ལོ་གོ་ནང་ལོགས་ནས་ཡ། ཨ་ནི་ལའིཀ་དེ་ཉིད་ལོ་ལོ་གསར་ད་ནང་མི་ཨང་ས་འཛོམས་འགྲོ་བྱེད་འགྲོ་བྱེད་ར་ཨ་ནི་གཞི་ནས་ལའིཀ་ཚང་མ་ཡི་ལའིཀ་སཔོར་ཊི་འགྲོ་བྱེད་འགྲོ་བྱེད་ར་ཨ་ནི་ལས་བྱས་ཆོག་ཡ། ལོ་གོ་སོང་བྱས་ནས་འགྲོ་རེད། ཨོ་ཁེ། ཨོ་ཁེ། ད་ནེག་སི་ཊི་འདི་ཁྱེད་རང་ད་ལྟ་སྐད་ཆ་ཨེན་ཌིང་ལ་ཁྱེད་རང་ཕེ་མི་ལི་གི་སཔོར་ཊི་བྱེད་འདུག་འགྲོ་ལས་ས། སོ་ད་ངེད་ཀྱི་ནེག་སི་ཊི་དྲི་བ་དེ་འོ་འདི་རེད། ཁྱེད་རང་ལ་ད་ད་ལྟ་ཊིག་ཊོག་གཅིག་པུ་ཆགས་ཡོད་མ། ཁྱེད་རང་ཡུ་ཊུབ་ཆེ་ནལ་བས་འགོ་བཙུགས་ད་འགོ་བཙུགས་ནས་ལ་ན་ད་ཨེག་ཊིབ་ཆགས་ར། ད་ཁྱེད་རང་ལ་ར་འདི་ད་སོ་སོའི་གི་སོ་ཤལ་མི་ཌི་ཡ་ཐུ་རུ་ལ་འགྲོ་དགོས་དུས་སྐབས་སུ་པི་ལེཊ་ཕོམ་གཅིག་ལ་འགྲོ་དགོས་དུས་སྐབས་སུ་སཔོར་ཊི་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་མི་མང་ནས་ད་སཔོར་ཊི་དགོས་ཡོད་པ་ར་མི་འདི་ལ། But family friends ནས་སཔོར་ཊི་དགོས་ཡ་དེ་གལ་ཆེན་པོ་རེད་དོ། སོ་ཁྱེད་རང་ལ་ད་ལྟ་སཔོར་ཊི་བི་གེ་སི་ཊི་སཔོར་ཊར་དེ་སུ་ཡིན་ན། ཨ་མ་རང་རེད། ཨ་མ་རང་རེད། ཀེམ་ར་རྒྱག་མཁན་ཨ་མ་ལགས་རེད། ད་ག་རེ་མོ་ག་རེ་བྱུང་ཡོད་ནས་ཀེམ་ར་དགོས་ཡོད་ནས་ཨ་མ་ལགས་ལ་ཨ་མ་ལགས་ཤུཊ་བྱེད་དགོས་རེད། ཀེམ་ར་ཨང་ས་བི་ཌི་ཡོ་ཤུཊ་བྱེད་མཁན་ཨང་ས་ཨ་མ་ལགས་རེད། ཨ་ནི་ག་རེ་ལའིཀ་ང་ཨའི་ཌི་ཡ་ག་རེ་ལ་བརྗོད་ན་བི་ངས་ཨ་མ་ལགས་ལ་བཤད་བཤད་ར་ཨ་མ་ལགས་ལམ་སང་འོ་འདི་བྱེད་འོ་མགྱོགས་འོ་འདི་བྱེད་འོ་འདི་བྱེད་འོ་ལས། འོ་འདི་རེད། ཨིན་ཇི་བི་ཌི་ཡོ་བི་རྒྱ་ཤིང་གོ་མ་ད་དང་པོ་དེ་ད་ལབ་ལབ་དགོས་ར། ལའིཀ་མ་ཤིང་ན་ཡི་ཊ་རའི་ཡོད་མང་པོ་བྱེད་རེད། ད་ད་ལྟ་ཊ་རའི་བྱེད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 ་ད་ད་ལྟ་དེང་སང་ད་བི་ཌི་ཡོ་རྒྱ་ལ་ར་ནམ་ས་ཡ་ཡ་ལ་ར་ནམ་ས་ཤུཊ་བྱེད་བྱེད། ཨ་ལས་སྙིང་རྗེ། ཨོ་ཁེ། ད་འོ་འདི་འོ་ནི་ཡག་པོ་རེད། ཕ་མ་ཁ་ཤས་སཔོར་ཊི་མ་བྱེད་ནས་ལྷག་དེ་ངས་འདི་འདྲས་ཡོད་རེད། ཕྲུ་གུ་ཁ་ཤས་ཊེ་ལེན་ཊི་ཡོད་ཟེར་ར་ཡང་ཕ་མ་གི་སཔོར་ཊི་མེད། ཡུ་ནོ་ང་ཚོའི་བྱིས་ད་ཕ་མ་ཁ་ཤས་དེ་ཁ་ལོ་བེད་ཕོར་སི་བྱིས་ད་སློབ་སྦྱོང་རང་བྱེད་དགོས་རེད་ལབ་ད། སོ་དེ་འདྲས་མ་ར་ཡང་ཕྲུ་གུར་སོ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 ་ལ་ཊེ་ལེན་ཊི་རེ་རེ་ཡོད་དུས་སྐབས་སུ་ད་ག་རང་ཊེ་ལེན་ཊི་ག་རེ་ཡོད་ན་འོ་དེ་ལ་སཔོར་ཊི་བྱེད་ན་ཕྲུ་གུ་ཡར་ཐོན་ལེགས་འདུག་སོ་འོ་འདི་འདྲ་རེད། ད་ཁྱེད་རང་གི་ཕ་མ་གི་སཔོར་ཊི་བྱེད་ད་དེ་ཡག་པོ་རེད་རོ། So that's great. ཨ་ནི་ད་ནེག་སི་ཊི་དེ་ཁྱེད་རང་གི་ད་ད་ལྟ་ཊིག་ཊོག་ད་ཁྱེད་རང་ཊིག་ཊོག་ནས་སྐད་གྲགས་ཆགས་རྒྱུ་རེད་བ། ད་ཊིག་ཊོག་ནས་སྐད་གྲགས་ལབ་ན་ད་ཊིག་ཊོག་ནས་མི་མང་པོ་ཅིག་གིས་ཧ་གོ་ར། མིང་རག་རྒྱུ་རེད་ཡིན་གཅིག་གོ་ར་གོ་ར། ཡ་ཨ་ནི་ཁྱེད་རང་ཊིག་ཊོག་ནང་ད་ལྟ་ད་ཨེག་ཊིང་དང་ཌན་སི་འདུག་ད་ང་བྱེད་དགོས་ར། སོ་སོ་གི་ཌའི་ལོག་འགྲོ་ད་འདི་ཚང་མ་བྱེད་དགོས་ར། འོན་ཏེ་ཁྱེད་རང་གི་ཨིན་སི་པི་རེ་ཤན་འདི་སུ་ཡིན་ན། ཁྱེད་རང་སུ་ལ་ལྟ་ནས་ཊིག་ཊོག་འདི་འགོ་བཙུགས་ཡིན། ཊིག་ཊོག་འགོ་བཙུགས་དེ་ང་གླིམ་གོ་རོས་ལབ་བྷ་ར་དར་ཅིག་ཡོད་རེད། བྷ་ར་དར་གཉིས་ཡོད་རེད། གླིམ་གོ་རོས་ལབ་ནས་ཁོ་གཉིས་ཀྱི་བི་ཌི་ཡོ་མང་པོ་ལྟ་ཡ། ཉི་མ་ལ་ཁོང་ཚོ་གཉིས་ད་ལའིཀ་ཕ་ནི་བི་ཌི་ཡོ་བཟོས་རེད་ཡ། ངས་ཀྱི་ཀོན་ཊེན་ཊི་ལོགས་ཀ་ར། ང་ཕ་ནི་བི་ཌི་ཡོ་ཞེ་དྲག་བཟོས་ཡ་ལ་ཁོ་གཉིས་ཕ་ནི་བི་ཌི་ཡོ་བཟོས་རེད། ད་ཡིན་ནའི་ཉི་མ་ནས་ཁོང་ཚོ་ལྟ་དུས་ཡོད། ཨ་དེ་ནེག་སི་ཊི་རྒྱ་གར་ནང་ལོགས་ལ་ཨ་ཝེས་དར་བར་ལབ་ཅིག་སླེབས་ཡོད་རེད། ཁོ་གི་བི་ཌི་ཡོ་ཁོ་གི་བི་ཌི་ཡོ་གང་ཟག་ད་དཔེ་འདི་བཟོས་རེད། མོ་རལ་ཡོད་རྒྱུ་འགྲོ་ཡ། ནང་མི་གི་སྐོར་ལ་འགྲོ་ད་ཨ་ནི་སྤྱི་ཚོགས་སྐོར་ལ་འགྲོ་ད་ཨ་ནི་འགྲོ་བཟོས་རེད། ཨ་ནི་འོ་ནི་ཚོ་ད་ཁོ་རང་ནས་ཨའི་ཌི་ཡ་མང་པོ་དཔེ་ལའིཀ་ལེན་ཤོར་གི་འདུག་ར། ཁོ་གི་བི་ཌི་ཡོ་མང་པོ་ལྟ་ཡོད་དེང་སང་། ཨོ་ཁེ། ཨོ་ཁེ། ཨ་ནི་ད་ཁྱེད་རང་ལ་ད་ཧ་གོ་མ་སོང་། ཁྱེད་རང་ལོ་ཆུང་ཆུང་རེད་དོ། ཡ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ལྟ་ཡུ་ཊུབ་པར་མང་པོ་འདུག་ཨ། ད་ལྟ་གསར་པ་ཡོད་རྙིང་པ་ཡོད་ར། ད་ཁྱེད་རང་ཡུ་ཊུབ་ཕོ་ལོ་བོད་པ་ཁ་ཅིག་ཕོ་ལོ་བྱེད་ཀྱི་ཡོད་ཧ་གོ། ད་དེང་སང་ལོ་ཆུང་ཆུང་ཏིས་ཁག་པོ་འདུག་ཨ། ཨིན་ཇི་འགྲོ་ད་ཨིན་མང་ཆེ་ཨིན་ཇི་ཤོད་ཏིས་དོ་སྣང་མང་འདུག་སོ་ཁྱེད་རང་ཡུ་ཊུབ་ཕོ་ལོ་བྱེད་ཀྱི་ཡོད་ན་ར་ཁྱེད་རང་མང་ཤོས་སུ་ལ་ཕོ་ལོ་བྱེད་ཀྱི་ཡོད། བོད་པ་ནང་ལོགས་ལ་བས་ལ་ཅི། ཡ་བོད་པ་ནང་ལོགས། བོད་པ་ནང་ལོགས་ལ། ང་བོད་པ་ཞིག་ཡུ་ཊུབ་མང་པོ་ཞེ་དྲག་ལྟ་ལྟ་ཡིན་མེད་ར། Yes, that's nice. ཡིན་ནའི་ངས་ད་ཁ་སང་ལའིཀ་ཉེ་ཆར་རང་རེད། ངས་ཏེད་དཀོན་མཆོག་གི་བི་ཌི་ཡོ་ལྟ་ཡིན་པ། འོ་ནང་ལོགས་ལ་ཁོ་གི་བི་ཌི་ཡོ་ཡག་པོ་འགྲོ་ད་བི་ཝིའུ་དེ་ཚོ། Yeah. ཁོ་གི་བི་ཌི་ཡོ་ཁོ་ལྡི་ལི་ལ་བསྡད་ཀྱི་འདུག་ར། ད་འོ་ལྡི་ལི་ལ་བསྡད་ཀྱི་ཁོ་ག་རེ་སྤུ་གུ་རུ་ཞིག་སྟེར་རྒྱུ་རུ་ཞིག་ཁྲིག་པའི་རུ་ཞིག་ད་འོ་འདི། དཔེ་ཡག་པོ། འོ་འདི་བི་ཌི་ཡོ་ལྟ་ཡིན། ཁོ་བི་ཌི་ཡོ་ཡག་པོ་དཔེ་བཟོས་འདུག་ང་ཡི་ཁོ་ཕོ་ལོ་ཡོད་བྱེད་ཀྱི། ཤེས་སོང་ད། ཨོ་ཁེ། ཨ་ནི་ད་ཁྱེད་རང་ལ་ར་ད་ཁྱེད་རང་ཊིག་ཊོག་གར་རེད། ཡུ་ཊུབ་པར་བེ་ཆགས་བསྡད་ཡོད་རེད། ད་ང་ཚོས་མི་བི་ཌི་ཡོ་ཅིག་བླུག་ར་འོ་འདི་ལ་དགའ་ངེས་ལིག་རེད་ར་བ། ཡག་པོ་འདུག་ཁྱོད་རང་དཔེ་ཨེག་ཊིང་ཡག་པོ་བྱེད་ཤག་ལབ་མཁན་རེད་ར། ཡང་སའིཌ་གཅིག་ནས་ཡང་ཁྱེད་རང་ལ་བེཌ་ཀོ་མེན་ཊི་སྤྲད་མཁན་སླེབས་ཀྱི་ར། སླེབས་ད་དཔེ་སྐད་ཆ་འདྲ་བོ་ཞིག་བཟོས་ནས་སླེབས་ད་བློ་ཁོག་ཡོད་མ་རེད་ཁོང་ཚོ་ལ་ཡ། གདོང་པ་སྟོན་ནས་བྱེད་ཐུབ་མཁན་མ་རེད་ར། བཊ་ཚང་མ་ཕེག་ཨེ་ཀའུན་ཊི་བཟོས་ནས་སླེབས་མཁན་དེ་འདྲ་ར། ཁྱེད་རང་ལ་ར་དེ་འདྲའི་བེཌ་ཀོ་མེན་ཊི་དེ་འདྲ་སླེབས་དུས་སྐབས་སུ་ཁྱེད་རང་ག་འདྲས་ཌིལ་བྱེད་ཀྱི་ཡོད། ཨ་ནི་འོ་འདི་གཅིག་པུ་མེད་པ་ཅིག་ཁྱེད་རང་ཁོང་ཚོ་ཧེ་ཊར་སི་འདི་ལ་ད་ཧེ་ཊར་སི་མ་ལབ་ར། ཡག་པོ་ཡོད་མ་རེད་ད་ཚིག་ཆེན་པོ་ར། བཊ་ཁོང་ཚོ་བྲིས་མཁན་དེ་ཚོ་ལ་ཁྱེད་རང་གིས་ག་རེ་མེ་སེ་ཇི་སྤྲད་ཡོད། མེ་སེ་ཇི་ལབ་ན་ལས་ཀ་མེ་སེ་ཇི་ད་ངས་མང་ཆེ་འགྲོ་ད་བི་ཌིའོ་རང་ནས་སྤྲད་བཞིན་ཡོད་ར། མ་གཞི་ནས་འོ་ནས་ང་ཊིག་ཊོག་སི་ཊར་ཊི་མ་བྱེད་སྔོན་ལ་ནི་མའིན་སེ་ཊི་བཟོས་བཟོས་ད་ལའིཀ་ཡ་ད་སཔ་པོར་ཊི་རག་མཁན་ག་ཚོད་རག་ན་ཡི་ལའིཀ་ཧེ་རྒྱབ་ལ་སྡུག་ཅག་ལབ་མཁན་པའི་མང་པོ་དཔེ་རག་ར། དེ་ད་འགྲོ་སྟངས་ར། མི་ཚང་མ་གི་འགྲོ་སྟངས་འགྲོ་ར་ད་ལའིཀ་སཔ་པོར་ཊི་ག་ཚོད་མང་ང་རག་ན་འོ་འདི་པོ་ཧེ་ཊར་པའི་མང་ང་ཆགས་འགྲོ་ར། ག་ལེ་ག་ལེ་ཧེ་ཊར་ལབ་མཁན་ད་སྡུག་ག་ལབ་མཁན་པའི་མང་ང་ཆགས་འགྲོ་ར། འོ་འདི་ངས་ནས་འོ་ར་མའིན་སེ་ཊི་བཟོས་ཤོད་ར། ད་དཔེ་བྱས་ན་ང་ཊིག་ཊོག་འགྲོ་ལ་སྐད་ཆ་རུ་ཤོད་ར་ཡིན་ན་ཊིག་ཊོག་ནང་མང་ཆེ་ཧེ་ཊི་ཀོ་མེན་ཊི་ག་འགྲོ་ལི་ལབ་ན་ང་ལ་མེག་ཨབ་བྱས་འདུག་འགྲོ་ད་ཨ་ནི་རྒྱ་གར་ནས་མར་ཐོན་རྒྱུ་ལས་འགྲོ་ད་འདི་འགྲོ་ཡོད་ཨ་འགྲོ་ད་འོ་འདི་ཚོ་འགྲོ་ཡིན་ན་ད་ངའི་བི་ཌིའོ་ངའི་ཊིག་ཊོག་ནང་བི་ཌིའོ་བཟོས་ཤོད་ལ་ཁོང་ཚོ་ལ་རི་པ་ལའི་འགྲོ་ཡོད། ཨ་ནི་བི་ཌིའོ་རི་པ་ལའི་སྤྲད་ཞུ་དུས་ངས་བི་ཌིའོ་བཟོས་བཞག་ཡོད། ད་མེག་ཨབ་ཞུས་མེད་འདུག་ད་ཨ་ནི་རོ་ལའིཀ་ཨེག་ཊིང་བྱས་ནས་ཡ་སྟོན་བཞག་ཡོད། ཨ་ནི་རོ་སྟོན་བཞག་ཡོད། ད་ཁོང་ཚོ་ཧ་གོ་ན་གོ་རེད། ཧ་མ་གོ་ན་ནི་ཡ་མེད་བཏང་བཞག་ཡོད། ད་ག་ལབ་ན་ཁོང་ཚོ་ལ་དུས་ཚོད་ཁོང་ཚོ་ལ་མིན་ཨེ་ཊེན་ཤན་དགོས་ར། ལའིཀ་ནག་པོ་ལབ་མཁན་ཚོ་ལ་ཨེ་ཊེན་ཤན་དགོས་ར། ད་ཨེ་ཊེན་ཤན་མ་སྤྲད་ན་ནི་ཁ་བྱ་ཡོད་མ་ར། ཁོང་ཚོ་ལ་ཁོང་ཚོ་ཐེངས་མ་གཅིག་བྲིས་རེད། ཨེ་ཊེན་ཤན་མ་རག་ན་ཚར། ཁོ་རང་ཚོ་མུབ་ཨོན་བྱེད་འགྲོ་ར་གཞན་པ་ལ། ཨ་ནི་འོ་འདི་ཞེ་དྲག་ཞེ་དྲག་དོ་སྣང་བྲིས་མེད། གཅིག་ཁྱེད་རང་གིས་ཡག་པོ་བྱེད། ད་ང་ད་ལྟ་བར་དུ་ངའི་ཨིན་ཊར་བིའུ་མི་18་19་ལ་ལེན་ཚར་ར། ཚང་མ་གིས་ངའི་སྐད་དྲི་བ་འདི་བསྐུར་དུས་སྐབས་སུ་ཚང་མས་ཁ་ཤས་ཡང་ཡུ་ནོ་ཀོ་ཤན་ཁོ་རང་རི་མུབ་བྱེད་ཀྱི་ཡོད་ལབ་མཁན་འདི་འདུག་ཁ་ཤས་ཡང་ཡུ་ནོ་ཨིག་ནོར་བྱེད་ཀྱི་ཡོད། ལན་ཁོ་རང་རྒྱག་གི་མེད་ལབ་མཁན་འདུག་ཁ་ཤས་ཡང་ལན་རྒྱག་དགོས་ཡ་དེ་འདྲ་ཡོད་ན་རྒྱག་རྒྱུ་ཡོད་ལབ་མཁན་དེ་འདུག་ར། ད་ལྟ་ཁྱེད་རང་ཁ་ཅིག་དེ་ཏིས་ང་ཡུ་ནིག་འདྲ་བོ་མཐོང་སོང་། ག་ཅི་ལབ་ན་ཁྱེད་རང་ནེག་སི་བི་ཌིའོ་རང་ལ་ཕར་ལན་རྒྱག་གི་ཡོད་ལབ་འདུག So that's ཡག་པོ་འདུག་དེ། ད་མེན་སོ་སོ་ག་རེ་ཞུས་མིན་འོ་འདི་རང་ལ་རི་པ་ལའི་སྤྲད་བྱས་ན་ཡག་ཤོས་ར། ལའིཀ་མི་དེ་ཚོས་ང་ལ་ནག་པོ་ལབ་ཡོད་ན་སོ་སོ་སག་སེས་ཧྥུལ་ཆགས་ཡོད་ན་འོ་འདི་ཁོང་ཚོ་ལ་རི་པ་ལའི་ར་གཅིག་པ་ར། འོ་འདི་འགྲོ་ངའི་བི་ཌིའོ་ནེག་སི་བི་ཌིའོ་འདི་ངས་ཁོང་ཚོ་རི་པ་ལའི་སྤྲད་ནས་བཟོས་ཡོད་དེ་ལ་ང་ལ་ལའིཀ་ཡག་པོ་རག་ན་ཁོང་ཚོ་ལ་རི་པ་ལའི་རུ་ར་འདི་གང་ཚ། རེད་རེད་རེད། རེད་རེད། ད་འདི་ངས་དེ་ཁོང་ཚོས་ང་ལ་ད་ནི་མེག་ཨབ་བྱེད་ཀྱི་ཡོད་འདུག་འདི་ཚོ་ལབ་དུས་ཙམ་པ་ངས་བི་ཌིའོ་བཟོས་ར། འོ་འདི་ལ་ལའིཀ་18000་རུ་རག་ཤག་ཨ་ནི་ད་འོ་འདི་རག་དུས་ཙམ་པ་ད་ཁོང་ཚོ་ལ་ད་འདི་ར་རི་པ་ལའི་རུ་ར་ད། ང་ཡིན་གཅིག་མིན་གཅིག་ཁ་ནས་ལ་ཁོང་ཚོ་ལ་རི་པ་ལའི་ཀོ་མེན་ཊི་རུ་སྤྲད་དུ་ཤི་བ་ཡོད་མ་ར། ཨོ་ཁེ། དེ་ཁྱེད་རང་ཊིག་ཊོག་འདི་ད་མང་ཆེ་གི་ཕོན་ནས་ཤུཊ་བྱེད་ཀྱི་ཡོད་རེད་བ། དེ་ད་ལྟ་ཁྱེད་རང་ཡུ་ཊུབ་ནང་ལ་ད་ལྟ་བི་ཌིའོ་མང་པོ་ཞིག་ད་འོ་དེ་ཁྱེད་རང་ཀེམ་ར་ཡུས་བྱེད་ཀྱི་ཡོད། ཀེམ་ར་ཡུས་བྱེད་ཀྱི་ཡོད་ན་ཀེམ་ར་ག་རེ་ཡུས་བྱེད་ཀྱི་ཡོད། བི་ཌིའོ་སི་ཊར་ཊིང་དེ་ལ་ང་གི་ང་རང་ཕོན་བེད་སྤྱོད་བྱེད་ཀྱི་ཡོད། ནོཊ་9་ཡོད་ར་ང་ལ། འོ་འདི་ནང་ཕོན་འོ་འདི་ནང་ལ་ཨེ་ཌིཊ་བྱེད་ཚང་མ་བྱེད་ཀྱི་ཡོད། ད་ལྟ་ཉེ་ཆར་རང་ང་ཀེམ་ར་ནས་ཤུཊ་བྱས་ད་ཅིག་ཀེམ་ར་ང་སོ་ནི་A6000་བེད་སྤྱོད་བྱེད་ཀྱི་ཡོད། འོ་འདི་སྔོན་མ་ནས་ང་ལ་ཡོད་ད་ཡོད་ད་ཡིན་ནའི་ང་འོ་འདི་བེད་སྤྱོད་ཞེ་དྲག་བྱེད་མི་ཡང་ཡིན་ལ་ཞེ་དྲག་དཀའ་ལས་ཁག་པོ་རུ་ད་ཀེམ་ར་ཁྱེར་ནས་འགྲོ་དེ་ན་ཚོ་རུ་སོང་གོ་ད་འོ་འདི་གི་ལའིཀ་ཁྱི་མེད་ད་ཚིག་ཟབ་ད་ག་ལེ་ག་ལེ་མི་དེ་ཚོ་ག་དུས་ནས་ཀོ་ལི་ཊི་ག་དུས་ན་ཡར་རྒྱས་བཏང་དགོས་ར། ད་ཡུ་ཊུབ་ནང་ལ་རེད་ལའིཀ་ག་རེ་ནས་ལའིཀ་ཀོ་ལི་ཊི་ཡར་རྒྱས་བཏང་ན་མི་དེ་ཚོ་མཐོང་གི་ར། ཡར་རྒྱས་ཁོ་ར་ཁོ་ར་ག་ལེ་ག་ལེ་འདུག་རུ། འོ་འདི་ད་ང་ག་ལེ་ལེ་ཀེམ་ར་ཡུས་བྱས་ས་ཞུ་ཨེ་ཌི་ཊར་སོཕ་ཝེར་གཞན་པ་བེད་སྤྱོད་བྱས་ས་ཞུ་ཚང་མ་ག་ལེ་ལེ། ཨོ་ཁེ། ཨ་ནི་ད་ཁྱེད་རང་ད་ལྟ་ད་ཡུ་ཊུབ་པར་ཞིག་ཆགས་ཀྱི་ཡོད་རེད་བ། ད་ང་ཡུ་ཊུབ་པར་མང་ང་ལབ་ན་མ་གཏོགས་ཡང་ངེད་ཀྱི་ཊོག་ཤོ་འདི་ལ་འགྲོ་གི་མ་རེད། སོ་ཡུ་ཊུབ་པར་ཞིག་ཆགས་ཀྱི་ཡོད་ཙང་ར། ཁྱེད་རང་གིས་ད་ལྟ་ང་ཚོའི་ཡུ་ཊུབ་པར་བི་ལོག་གར་གསར་པ་མང་པོ་སླེབས་འདུག་ང་ཚོའི་སྤྱི་ཚོགས་ནང་ད་དེང་སང་ཡང་མང་པོ་སླེབས་འདུག་ལོག་ཌའུན་གྱི་བྱས་ནས་མི་མང་གྲས་སླེབས་འདུག་གསར་པ། ད་མང་དྲགས་ང་ནི་ཁ་ཤས་ཧ་གོ་འོང་འདུག་ཡ། སོ་ཁྱེད་རང་གིས་ཁོ་རང་ཁྱེད་རང་ཡུ་ཊུབ་རྙིང་པ་ཅིག་ཡིན་པའི་ཆ་ནས་ར་ཁྱེད་རང་གིས་ཊིབ་སི་ཆུང་ཆུང་ཅིག་ག་རེ་སྤྲད་ཡོད་ན་གསར་པ་དེ་ཚོ་ལ། ཊིབ་སི་ཆུང་ཆུང་ན་ག་རེ་ལབ་ན་ད་མེན་ད་འོ་འདི་རེད། ད་ངའི་ནོར་འཁྲུལ་ག་རེ་བྱས་ལབ་ན་ད་སོ་སོ་ཨེགས་པི་རི་ཡེན་སི་གི་ལབ་པ་ར། ད་ང་ནོར་འཁྲུལ་ག་རེ་བྱས་ལབ་ན་ངས་ཀོན་སི་ཊེན་ཊི་བསྡད་ཡོད་མ་རེད་ཡུ་ཊུབ་ནང་ལ། སྔོན་མ་ལའིཀ་དཀྱིལ་མ་ནས་གིབ་ཨབ་བྱས་བྱས་ཡོད། ད་ལའིཀ་རག་གི་མི་འདུག་བིའུ་རག་གི་མི་འདུག་སཔ་པོར་ཊི་བྱེད་རག་གི་མི་འདུག་ལབ་ནས་བློས་བཞག་དགོས་རེད། ངས་གིབ་ཨབ་བྱས་བཞག་རེད། ད་གིབ་ཨབ་མ་བྱེད་ལབ་ཡོད། གིབ་ཨབ་མ་བྱེད། སོ་སོ་ཀོན་སི་ཊེན་ཊི་བསྡད་ཡོད་རེད། བེད་བི་ཌིའོ་གཅིག་ནས་གཅིག་བླུག་གཅིག་ནས་གཅིག་བླུག་མཚམས་མཚམས་བི་ཌིའོ་བིའུ་ཡག་པོ་རག་མ་རེད། འདི་གང་ཚ་ཁྱོད་རང་བི་ཌིའོ་ག་ཅིག་བཟོ་དགོས་རེད། སོ་སོ་པེ་ཤན་ཡོད་ར། འོ་འདི་བཟོ་དགོས་ར། སོ་སོ་པེ་ཤན་ཕོ་ལོ་བྱེད་བསྡད་ན་ད་ཡ་སག་སེས་ཁོ་རང་རུ་སླེབས་འགྲོ་རེད་ཡ། འདི་ཡིན་གཅིག་མིན་བསམ་བློ་རུ་བཏང་བསྡད་པ་ཡོད་མ་རེད་ཞེ་དྲག་མི་ཡག་པོ་མཐོང་མི་འདུག་མི་ག་གཉིས་གཉིས་སླེབས་ནས་གསུམ་སླེབས་ནས་ཁོང་ཚོ་དོན་དུ་བི་ཌིའོ་བཟོ་དགོས་རེད་ལབ་ཡ། ཁོ་ཚོ་དོན་དུ་བི་ཌིའོ་མང་པོ་ལབ་ཀྱི་འདུག་མང་པོ་ལབ་ཀྱི་འདུག་ཁོ་རང་ཡང་དེ་ཅིག་བསྡད་འདུག་ད་ར་སེམས་ཤུགས་ཆག་ན། ལ་འོ་འདི་ད་ང་རང་ཨེགས་པི་རི་ཡེན་སི་ཡོད་ར་ད། I got you. ལ་ན་སྔོན་མ་ད་ང་ར་ཡོད་མ་ར། ད་དེང་སང་ར་དུས་ཙམ་པ་ད་ད་ལྟ་ལའིཀ་ང་ད་ལྟ་རྩིས་བྱས་ན་ད་ཡ་ད་ལྟ་ད་སི་ཊར་ཊིང་ལ་གཞི་ནས་ང་ལའིཀ་བི་ཌིའོ་ག་ཚོད་མོ་ག་ཚོད་རེ་ཡོད་ནས་འོ་དེ་གང་སི་ཊར་ཊིང་ལ། ཡིན་ནའི་ད་ང་ཁོང་ཚོ་དོན་དག་ལ་བི་ཌིའོ་བཟོས་ཡོད་ར། ག་ལ་ཁོང་ཚོས་ང་སཔོར་ཊི་བྱེད་དུས་ཙམ་པ་ཁོང་ཚོས་ཀྱི་དུས་ཚོད་ཞིག་བཏང་སཔོར་ཊི་བྱེད་ཡོད་ར། ང་ལ་སཔོར་ཊི་དུས་ཚོད་ཞིག་བཏང་ནས་ང་ལ་ངས་བི་ཌིའོ་ལྟ་ཡོད་རེད། ཁོང་ཚོ་དོན་དག་ལ་ང་བི་ཌིའོ་གསར་པ་བཟོས་ཡོད་ར། འོ་དེ་མའིན་སེཊ་བཟོས་ནས་ནི་འོ་དེ་བྱས་ནས་ལའིཀ་ཀོན་ཊི་ནུ་ཨེ་ཤན་བྱ་ཡོད་རེད་འགྲོ། འོ་འགྲོ་ལབ་ཆོག་འགྲོ། ཨོ་ཁེ། ཨ་ནི་ད་ངེད་ཀྱི་ད་ལྟ་ཁྱེད་རང་གི་ཨལ་བམ་ཅིག་ནང་ལ་ཁྱེད་རང་གི་རོལ་བྱེད་རྒྱུ་ཅིག་མཐོང་སོང་ར། ཆོས་ལྡན་ལས་རེད། ང་འབྲུག་པ་དེ་བུ་ཊན་བྱས་འགྲོ་ཡིན་ས་ར། འོ་འདི་གཞས་འདི་ཏིས་འདི་མང་པོ་རེད། མི་ནིང་མང་པོ་རེད་རྒྱབ་ལ། ག་ལ་ན་འོ་འདི་ནང་ལོགས་ལ་ང་ཚོ་རི་ལི་ཇན་གསུམ་ཡོད་རེད། ལའིཀ་ལུང་པ་གསུམ་ག་ཅིག་འདི་ཡོད་རེད། ཀོམ་བི་ནེ་ཤན་ཡོད་རེད། གཞས་བུ་ཊན་ནང་བཞིན་རེད། བཏང་ཡས་ལ་དྭགས་ཀྱི་རེད། ཨ་ནི་ཨེག་ཊིང་བྱེད་མཁན་གཉིས་ཀ་བོད་པ་རེད། ད་ང་ཚོ་ཨ་ནི་འགྲོ་ཡ་ཚང་མ་མཉམ་དུ་འཛོམས་ནས་ཅིག་ག་ཟེར་རེད། གཞས་དེ་ཡག་པོ་ཞེ་དྲག་ཨོ་ཁེ། ད་ཁྱེད་རང་གི་ད་ལྟ་ད་ཁྱེད་རང་གི་ཡུ་ཊུབ་ཆེ་ནལ་ད་སབ་སི་ཀ་རའི་བར་ད་ང་ཚོ་ཡུ་ཊུབ་པར་ཅིག་ཡིན་ན་ང་ཚོར་སབ་སི་ཀ་རའི་བར་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ཁྱེད་རང་ད་ད་ལྟ་མི་ལྟ་མཁན་200་མ་ཟིན་ཞིག་ད་ཁྱེད་རང་ལ་ར་སབ་སི་ཀ་རའི་བར་སླེབས་ལ་ར་ཁྱེད་རང་གི་ད་ད་ལྟ་ནེག་སི་ཊི་ད་ད་ཡུ་ཊུབ་ནང་བི་ལོག་བླུགས་ཚར་རྒྱུ་བླུགས་ཚར་རྒྱུ་ར། ད་མ་འོངས་པ་བི་ལོག་ག་འདྲའི་འདྲ་བོ་ཅིག་སླེབས་ཡིན་ན། འོ་འདི་ལ་བཤད་ན་ཨ་ནི་མི་ཡིན་ཚོས་སབ་སི་ཀ་རའིབ་བྱེད་ཕོ་ལོ་བྱེད་ཀྱི་རེད་བསམ་གྱི་འདུག་ལའོ། ངས་ཀྱི་ནེག་སི་པྲོ་ཇེཀ་ག་རེ་ལབ་ཡིན་ན་ག་རེ། ད་ངས་ཀྱི་ཕོ་ལོ་ཝར་ནང་ལོགས་ལ་སོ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 ་མི་ཚེ་ནང་ལོགས་ལ་བྱུང་རྒྱུ་མང་པོ་ར་ཨིན་སི་ཌེན་ཊི། ཁ་ཤས་ཀྱི་ཨིན་སི་ཌེན་ཊི་ཡག་པོ་རེད། ཁ་ཤས་ཀྱི་སྡུག་ཅག་རེད། ད་ང་ཁོང་ཚོ་ལ་མིན་ཨིན་སི་པ་ཡར་ག་རེ་ཞུས་ལབ་ན། ཁོང་ཚོ་ལ་སོ་སོ་གི་ནང་ལོགས་ལ་སེམས་པ་ནང་ལོགས་ལ་སི་ཀི་རེཊ་མི་ཚང་མ་སོ་སོ་སི་ཀི་རེཊ་རེ་རེ་ཡོད་རེད། ཁ་ཤས་སྐྱོ་བོ་རེད། ཁ་ཤས་སྐྱིད་པོ་རེད། ད་འོ་འདི་ཤེར་བྱེད་དགོས་རེད། མ་ཤེར་ག་ཚོད་མང་བྱེད་ན་ད་ཡ་དེ་ག་སི་སོ་སོ་ལྷོད་ལྷོད་ཚར་འགྲོ་ར། འོ་འདི་ད་ཁ་ཤས་བྱེད་ཐུབ་མི་འདུག་ཤེར། ད་འོ་འདི་ངའི་བརྒྱུད་ནས་གལ་སྲིད་ང་དང་ད་ངའི་འདི་ངས་ད་ངའི་སི་ཊོ་རི་བླུགས་ཡིན་པ། ཁོང་ཚོ་ལའིབ་ནང་ལོགས་ལ་ངས་ད་ང་ལའིབ་འགྲོ་དུས་ཙམ་པ་ངས་ཁོང་ཚོ་ལ་ར་ཡ་ཁྱོད་ཚོ་ཨ་འདྲས་འགྲོ་སི་ཀི་རེཊ་ཡོད་ན་ང་ཤེར་བྱེད། ངེད་ཀྱིས་འོ་འདི་སྐོར་ལ་བི་ཌི་ཡོ་བཟོས་འོ་ལེ་ཡ། ད་འོ་འདི་རོ་ད་ད་ལྟ་ངའི་ནེག་སི་བི་ཌི་ཡོ་དེ་ག་ལབ་ན་ངའི་བུ་མོ་ཞིག་སྐོར་ལ་རེད། བུ་མོ་དེ་ལའིཀ་ཁོ་ར་མོ་རང་ཏིས་ད་རི་ལེ་ཤན་པུ་རུ་རུ་རེད་ཤག་ད་དེང་སང་ཇེ་ནེ་རེ་ཤན་པུ་མང་ཞིག་རི་ལེ་ཤན་ག་ཅིག་དཀའ་ངལ་རོ་ད་ཨ་འདི་ནང་ལོགས་ལ་ཚུད་ཀྱི་ད་ཡ། འོ་འདི་རོ་ད་མོ་ཞིག་རི་ལེ་ཤན་སྐོར་ལ་རེད་ཤག་ད་འོ་འདི་མོ་ཞིག་ལའིཀ་ད་སི་ཊོ་རི་ཤོད་ར། འོ་འདི་ངའི་ལའིཀ་ཨེག་ཊི་བྱེད་འགྲོ་བྱས་ཨ་ནི་ངའི་འོ་འདི། ཨོ་ཁེ། མིན་སི་ཁྱེད་རང་གི་ད་ལྟ་ནེག་སི་པྲོ་ཇེཀ་དེ་ཁྱེད་རང་ག་ཅིག་ཁྱེད་རང་སྒྲུང་རེད་ག་འདྲ་རེད། མ་རེད་མ་རེད། ངའི་ཞིག་ཕོ་ལོ་ཝར་ཞིག་སྒྲུང་རེད། ཨོ་ཁེ། ཊུ་སི་ཊོ་རི། ཁོ་ཚོ་ཞིག་སྒྲུང་ལེན། ངས་ཨ་ནི་ཁོང་ཚོ་ལ་ལའིཀ་ཤེར་བྱེད་ཚང་མ་ལའིཀ་ཨ་ནི་བྱེད་ནི་ད་ཏི་མུ་ཊའིབ་འགྲོ་ཡ། ཡ་ཡ། ཨོ་ཁེ་གོ་སོང་། ང་ཁྱེད་རང་སྒྲུང་རེད་སོང་། མ་རེད་ངས་སོང་མ། ཨོ་ཁེ་ཙི་པ་ཙི། ཨོ་ཁེ། ཁྱེད་རང་ལ་ད་མ་འོངས་པ་ད་ལྟ་ད་ཊིག་ཊོག་ནང་ལ་ཁྱེད་རང་སྐད་གྲགས་ཚ་བོ་འདུག་ཆ་ཚ་ར་མང་ཆེ་གི་ཧ་གོ་དེར། ད་ཁྱེད་རང་མ་འོངས་པ་ད་ལྟ་ཁྱེད་ཡུ་ཊུབ་ཨེག་ཊིབ་ཆགས་ཡོད་རེད། ད་ཁྱེད་རང་གི་མུ་མཐུད་ནས་ལས་ཀ་བྱེད་ཀྱི་ལབ་དགོས་རེད་བ། ད་ཁྱེད་རང་མ་འོངས་པ་ར་ཡུ་ཊུབ་ད་ལས་དེ་ཡོད་མ་ར། ང་ཚོས་སོ་སོ་གི་ཤུགས་མང་པོ་རྒྱག་སི་ཊྲ་གལ་མང་པོ་བྱེད་ན་ང་ཚོ་སྐད་གྲགས་ཆགས་སྲིད་ཀྱི་རེད་བ། ལུང་པ་གཞན་པ་སྐད་གྲགས་ཆགས་དགོས་རེད། ང་ཚོས་ཆགས་སྲིད་ཀྱི་རེད། Why not? ཨ་ནི་ཁྱེད་རང་མ་འོངས་པ་ར་ད་ཡུ་ཊུབ་སྡིངས་ཆ་འདི་ག་ལ་ཁྱེད་རང་སྐད་གྲགས་ཚ་བོ་ཅིག་ཆགས་ན་ར་ཁྱེད་རང་གི་དམིགས་ཡུལ་ག་རེ་ཡོད་ན། དམིགས་ཡུལ་ག་ལབ་ན་ད་ངས་ཞིག་མིན་ངས་ད་ལྟ་པའི་ལའིཀ་ང་ལའིཀ་ཊྲའི་བྱེད་ཡོད། ང་ད་ལྟ་ག་ཚོད་མང་ཚོད་ཕོ་ལོ་ཝར་ཡོད་དུས་ཙམ་པ་ཁོང་ཚོ་ང་ཚོ་ལའིཀ་ངས་ད་ལྟ་དེང་སང་ད་བོད་པ་ཅིག་ན་མི་གསར་མང་པོ་སླེབས་ད་ཊིག་ཊོག་བེད་སྤྱོད་བྱེད་མཁན་ཡིན་ནའི་རེད། དེ་ཚོ་ག་རེ་ཡུ་ཊུབ་པར་ཡིན་ནའི་རེད། གང་མང་པོ་སླེབས་ད་ངའི་རོགས་པ་ཡང་ཅིག་ལའིཀ་ད་ཁོང་ཚོ་གཞས་བཏང་ཡ་ད་དེང་སང་སྤུ་གུ་ང་ཚོ་གཞས་བཏང་ཡ་ས་བྱེད་ད་ཡ་རེབ་ད་དེ། ཁོང་ཚོ་དེ་ནས་རེད། ཚང་མ་ལ་ད་ག་དུས་ནས་ལའིཀ་མི་གཅིག་ཕོ་ལོ་ཝར་ཡག་པོ་ཡོད་རྒྱུ་ཞིག་ཡ་སཔོར་ཊི་ཡོད་ན་རྒྱབ་ལ་ཡ་ཁོང་ཚོ་ཞིག་ད་མི་མང་གི་མ་ལ་མཐོང་ཡ་ཏིས་ལས་ལྷག་དོ། རེད། འོ་ནི་རོ་ད་ངས་གལ་སྲིད་ང་སྐད་གྲགས་ཚ་བོ་རུ་ཆགས་གལ་སྲིད་ཆགས་ར་བཞིན་པ་ཡིན་ན་ད་ཡ་ཨ་ནི་འོ་ནི་རོ་རེད། ད་ངས་མི་ཁ་ཤས་ད་སོ་སོ་པེ་ཤན་ཕོ་ལོ་བྱེད་མཁན་རེད་ར། ཁོང་ཚོ་ལ་ད་སཔོར་ཊི་བྱེད་ལའིཀ་ཁོང་ཚོ་སྟོན་འགྲོ་བྱས་རེད་ར་མི་ལ། འོ་འགྲོ་བྱས་ཁོང་ཚོ་ལ་མིན་ད་སཔོར་ཊི་བྱེད་ན་ཡ་ཨ་ནི་ཁོང་ཚོ་ཏིས་ཡ་ཡར་རྒྱས་འགྲོ་ན་ས་ར་འོ་འདི་ཡ་འོ་འགྲོ་རེད། ཨོ་ཁེ། ཨོ་ཁེ། ཨ་ནི་ད་ཡུ་ཊུབ་ཁ་ཅིག་ལ་སི་ཊི་ཀོ་ཤན་རེད་ར། ཡུ་ཊུབ། ཁྱེད་རང་ལ་ར་ད་ལ་སི་ཊི་ཀོ་ཤན་འདི་ག་རེ་ཡིན་ལབ་ན་ད་ཁྱེད་རང་ད་ཡང་ཊིག་ཊོག་ཊིག་ཊོག་ཊིག་ཊོག་རང་ལ་དེ་རིང་ཅི་ལ་སུ་ནི་མེ་སེ་ཇི་ལི་ད་ཁྱེད་རང་གི་པི་ལེཊ་ཕོམ་འདི་ཡུ་ཊུབ་མ་རེད། ཊིག་ཊོག་ཊིག་ཊོག་ལ་ཡིན་ད་ཡ། ཀྲུང་ནི་ཁ་བཏང་བསྡད་དེ་རིང་ཅིན་ཡ། ཨོ་ཁེ། ཁྱེད་རང་གི་ད་ལྟ་ཊིག་ཊོག་ད་ད་ཊིག་ཊོག་ནང་ལ་ཁྱེད་རང་བོད་པ་ཕོ་ལོ་ཝར་སི་ཡོད་རེད། you know རྒྱ་གར་ཡོད་རེད། ག་ནས་ག་ས་འདུག་ཨ། ད་སིང་ག་པུར་ཁྱེད་རང་ག་ཅིག་འདི་ཨེ་ཤི་ཡ་སའིཌ་མང་པོ་འདུག་ཨ། སོ་རྒྱ་གར་ལ་ད་རྒྱ་གར་ནས་ཁྱེད་རང་མང་པོ་ཡོད་པ་ར། ཁྱེད་རང་གི་ཨོ་པི་ནི་ཡན་ལ་ར་ཁྱེད་རང་གི་ད་ཉམས་མྱོང་མང་པོ་བསགས་ཡོད་ར། ཁྱེད་རང་གི་ཕོ་ལོ་ཝར་སི་ར་རྒྱ་གར་དང་བོད་པ་ནང་ བོད་པ་གཉིས་རྒྱ་གར་དང་བོད་པ་བརྩིས་ན་ར་ག་རེ་ཁྱད་པར་འདུག་ཨེ་པི་རི་ཤི་ཨེཊ་བྱེད་སྟངས་ཚོ། ཨེ་པི་རི་ཤི་ཨེཊ་བྱེད་སྟངས་རེད། བོད་པ་རུ་ཡིན་ན་ངས་ཞིག་བོད་པ་ཕོ་ལོ་ལའིཀ་ང་ལ་ཕོ་ལོ་ཞིག་སཔོར་ཊི་བྱེད་མཁན་མང་ཆེ་ག་ཚོད་ལབ་ན་སྤུ་གུ་ཆུང་ཆུང་རྐྱང་རེད། ལའིཀ་བོད་པ་བུ་མོ་ཆུང་ཆུང་ཡིན་ད་མང་ཆེ་དེ་རུ་རེད། ཆེན་པོ་ལའིཀ་ང་ངོ་ཤེས་ཀྱི་ཡོད་ནའི་ལའིཀ་ཁོང་ཚོ་ལ་ལའིཀ་ད་བོད་པ་སྤྱི་ཚོགས་ནང་ཡོད་ལ་ཚང་མ་ལ་སོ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 ་ཨི་གོ་ལབ་ནའི་རེད། སི་ཊེན་ཌར་རུ་ཞིག་འདུག་ཡ། ལའིཀ་ང་ཕོ་ལོ་བྱས་མེད་ང་ལའིཀ་ཨ་འདྲ་རུ་འདུག་ཡ། ཁ་ཤས་བོད་པ་སྤྱི་ཚོགས་ནང་འོ་འདི་རུ་རེད་ཤག་ད་མང་ཆེ་ད་ངས་བོད་པ་ཞིག་མང་ཆེ་ད་ཆུང་ཆུང་རུ་རེད། ཚང་མ་ང་ལ་ཅོ་ཅོ་ལབ་མཁན་རྐྱང་རུ་རེད་ཡ། བི་ཌི་ཡོ་ད་ག་དུས་ཟིན་ནས་ཅོ་ཅོ་ཐུགས་རྗེ་གནང་ཅོ་ཅོ་ང་ཁྱོད་ལ་ལའིཀ་བི་ཌི་ཡོ་གནང་རུ་འདུག་ལབ་མཁན་རུ་མེ་སེ་ཇི་རུ་འདྲ་རུ་རེད་མང་ཆེ། ཨ་ནི་རྒྱ་གར་རུ་ཡིན་ན་ད་ཁ་རི་ཁ་ཐུག་རུ་རེད་ད་ཚང་མ། ཨ་ནི་ང་རང་ལོ་ཚད་ཡིན་ནའི་རེད། ལོ་ཆེན་པོ་ཡིན་ནའི་རེད། ཚང་མ་མེ་སེ་ཇི་ལ་སཔོར་ཊི་བྱས་བྱས་རེད། ད་ཡིན་ནའི་ལའིཀ་བོད་པ་ནང་ལོགས་ལ་ད་ཏིས་འོ་དེ་རེད། ད་མེན་ལོ་ཚད་ཁྱད་པར་རུ་རེད་ཤག་ར། བོད་པ་ནང་ལོགས་ཏིས་ཆུང་བ་དེ་ཚོ་གིས་ལའིཀ་སོ་སོ་སཔོར་ཊི་ཡོད་ན་སྟོན་གྱི་འདུག་མ། འོ་དེ་ཡག་པོ་རེད་བསམ་གྱི་འདུག་ངེད་ཀྱིས་ཡ། ཁོང་ཚོ་འདི་གི་འདུག་ཨོ་ཁེ། འོ་དེ་རེད་ ཤག་ཡ་ཡ། ཨོ་ཁེ། ཨ་ནི་ད་ངས་ར་ནེག་སི་ཊི་ད་ལྟ་ང་ཚོ་རེ་པིཌ་ཕ་ཡར་ལ་མ་འགྲོ་སྔོན་ར་ངས་ཁྱེད་རང་ལ་སར་པ་རའི་ཛི་ཆུང་ཆུང་ཅིག་སྟོན་ཆོག་ཞུ་ར། སུ་ཡིན་པ་འགྲོ་འདུག་ཀྱང་གེ་སི་བྱེད་ད། སུ་ཡིན་པ་འགྲོ་འདུག་ངས་དང་པོ་ཉིད་ལ་ར་ཁོ་རང་གི་བི་ཌི་ཡོ་རྒྱག་དུས་སྙིང་རྗེ་མོ་འདུག་རྒྱག་ཤག་ང་ཏིས་ཏིས་དཀའ་ངལ་དཀའ་ངལ་བྱས། ཁྱེད་རང་སྐད་ངོ་ཤེས་ཀྱི་ཡོད་ར་མེ་བི། ད་དང་པོ་འདི་མི་འདུག་བཀྲ་ཤིས་བདེ་ལེགས། སུ་རེད་འདི་མགྱོགས་པོ་ལབ་ད། ངས་རི་སེན་ཊི་ལི་ ཨ་ཧོ་ཟེར། སྣང་འདི་སུ་རེད་སྣང་འདི། མ་རེད་ཨ་ལས་ཞེ་པོ་སི་ག་ཡག་པོ་ཞིག་ངས་ང་སྐད་ཡག་པོ་གོ་མི་འདུག་ཨོ་ཁེ། ཨ་ཙི་ཉ་ལ་ང་ཏིང་མེད། DM Tibetan Celebrities ལབ་ནས་བི་ཌི་ཡོ་ཅིག་བཟོས་ཡིན། ཆོས་ཉིད། ཆོས་ཉིད་རེད། ད་སུ་འདུག་ད། Surprise, surprise, རེད་ས། ཆོས་ཉིད་རེད། See, I'm from Toronto. ད་ཁྱེད་ཚོ་བསམ་གྱི་ཡོད་རེད། བི་ཌི་ཡོ་འདི་ནང་ལོགས་ལ་ལའིབ་འདི་ནང་ལོགས་ལ་ཨ་ནི་ག་བ་ཕེ་མི་ལི་དང་བསྟན་ལགས་ཀྱི་དཀྱིལ་མ་ལ་ང་ཁ་ཆེ་ཨ་ལེ་བསམ་གྱི་ཡོད་རེད། བུ་ཚི་བུ་དེ་ཁ་ཆེ་ཨ་ལེ་བསམ་གྱི་ཡོད་རེད། Right? I'm a good friend of Tenla and I'm here to talk a little bit about Tenla, you know what I mean? So ག་བ་ཕེ་མི་ལི་ཁ་ཆེ་ང་མེ་སེ་ཇི་བཏང་ནས་ཁོ་ལ་སར་པ་རའི་ཛི་སྟོན་ལབ་སོང་ར། ཨ་ནི་མེ་སེ་ཇི་ནང་ལོགས་ལ་ཨ་ནི་བི་ཌི་ཡོ་ཅིག་ཆུང་ཆུང་ཅིག་བཟོ་རོགས་བྱེད་ད་ལབ་སོང་། So I was like ག་བ་ཕེ་མི་ལི་ང་ལ་མེ་སེ་ཇི་བཏང་ཤོག་པ་སྐྱེ་རོགས་སྐྱེ་རོགས་སྐྱེ་རོགས་བྱེད་དུས་ཡ་ཁོ་ཡ་ད་ཅིག་བྱུང་། So སྐད་ཆ་མང་པོ་ལབ་མེད། སྐད་ཆ་ཏིས་མ་ཞིག་ལབ་མེད་ར། དྲང་པོ་ཤོད། བསྟན་ལགས། Keep up the good work, brother. བི་ཌི་ཡོ་ཡག་པོ་བཟོས་འདུག་བི་ཌི་ཡོ་ད་དུང་མང་བཟོ་རོགས་གྱིས། My mom, she really likes your video. My brother, he really likes your videos. How yeah, I obviously I like your videos. So keep up the good work. I'm talking about the TikTok video right now. བི་ཌི་ཡོ་ཡག་པོ་བཟོས་འདུག་ཨ་ནི་མུ་མཐུད་ནས་བཟོ་རོགས་གྱིས། So the second thing is, when people say something, don't take it personal, okay? Why, and why I say that? Like, as a creator, མི་མང་པོ་ཅིག་ཁྱོད་ལ་ཌིས་ལའིཀ་བྱེད་རེད། མི་མང་པོ་ཅིག་ཁྱོད་ལ་ལའིཀ་བྱེད་རེད། Right? So མི་ཌིས་ལའིཀ་བྱེད་མཁན་དེ་ཚོ་ཡོད་ར། They watch all your videos and they take out their time and comment on your video, right? Right? དེ་ཚོ་ཡིན་ཁམས་ཀྱིས་ཁྱོད་ལ་སྟོན་གོ་ར། So don't hate them, you know what I mean? So give them the same love. And ཁྱོད་ཀྱིས་དཔེ་བཞག་པ་ཡིན་ན་ལབ་ན་ངས་ཁ་ཅིག་ར་བི་ཌི་ཡོ་ཞིག་བཟོས་ལ་DM Tibetan Celebrities ནས། Like, obviously celebrity ཆེན་པོ་ཆེན་པོ་དེ་ཚོ་ར་ད། ཁོ་ཚོ་གིས་they don't take it personal. Even though ངས་ག་ཚོད་ནག་པོ་ལབ་ཡིན་ན་ཡང་ར་ད། ཁམས་ཀྱིས་ནག་པོ་ད་ལབ་མ་ར་ཡིན་ནའི་ནག་པོ་ལབ་ཡིན་ན་ཡང་ད། ཁམས་ཀྱིས་they don't take it personal, okay? So it's cool, brother. And then བི་ཌི་ཡོ་ཨ་ནི་བི་ཌི་ཡོ་ཀོ་ལེབ་བྱས་ཏེ་མགྱོགས་པོ་ལེན་ཡིན། This year I cannot come because of the COVID-19, but མགྱོགས་པོ་ལེན་ཡིན། ཨ་ནི་take care, brother. Say hi to your mama, say hi to your brother Chendin, and take care. See you soon. Bye. ཨེ་བི་ཌི་ཡོ་རྒྱག་སྟངས་འདི་ལ་འོ་མ་ཨེ་འདྲ་བོར་བྱས་ཤག་ཡུ་ཊུབ་པར་རེད་ཁོ་བས། ཨོ་ཁེ་རེད། ཁོ་བས་ཡུ་ཊུབ་ཤོ། I don't know. བསྟན་འཛིན་ལ་ནི་ཁོ་བས་ཡུ་ཊུབ་ཟེར་ནས་ལའིཀ་ཁོ་བས་ཡུ་ཊུབ་ཟེར་བ་རེད། ལའིཀ་ད་ལྟ་སི་ཊར་ཊི་བྱེད་བར་ད་ཁོ་ཡུ་ཊུབ་ཟེར། Okay. So how you feel? ཁྱང་ཁོ་ལྟ་དེ་གི་མེ་བི། མེ་བི་ལྟ་དེ་གི། ཁོ་ལ་ག་རེ་ལབ་ཡོད་ན་ལྟ་དེ་གི་རེད་ཡིན་ནི། Thank you ཆུང་ཡིན་ཆུང་ཡིན་ནང་ཨ་རེ་ཁོ་ང་མ་རེད་དེ་དེ་ངས་རེད་ང་ཁོ་ཡི་མེ་སེ་ཇི་སླེབས་ཤག་ང་མཐོང་སོང་ང་དེ་ང་དུས་ཚོད་རག་མ་སོང་། ལའིཀ་ང་རང་གི་ཡུ་ཊུབ་དང་པོ་བི་ཌི་ཡོ་དེ་བྱེད་དུས་དུས་སུ་མ་ཁོ་ཡི་ཡུ་ཊུབ་ངེད་ཀྱི་ ཤེར་བྱས་ར་མ་སོང་། ཨ་ནི་འོ་འདི་ལ་སོ་རི་ལབ་ཡ་ར་ཁོ་ལ་ཁོ་ལྟ་ཡོད་ན། འོ་འདི་ལ་སོ་རི་ལབ་ཡ། ལའིཀ་སཔོར་ཊི་ག་དུས་ན་ཡོད་རེད་བྱུང་། ཨ་ནི་ཀོ་ལེབ་ཡིན་ད་ཡིན་ག་དུས་ནས་ཁྱོད་ག་དུས་ལ་ཅིག་ག་དུས་རྒྱ་གར་ག་དུས་སླེབས་ནས་འདི་ལ་ཤོ་ཀོ་ལེབ་བྱེད་དགོས་ང་གཉིས་ཡག་པོ་ཕྱིན། ཨ་ནི་ང་ཁོ་བི་ཌིའོ་ཡག་པོ་དཔེ་བཟོས་ཡོད་རེད། ད་ལྟ་ཉེ་ཆར་རང་ཁོ་བི་ཌིའོ་ཞིག་ཡོད་ཤོད་རེད། ཁོ་སེ་ལེ་བི་རི་ཊི། ཊི་བེ་ཊན་སེ་ལེ་བི་རི་ཊི་ལ་DM རུ་བཏང་རྒྱུ་ཡོད་རེད་ཁོ། འོ་ནི་བི་ཌིའོ་ཡག་པོ་དཔེ་བཟོས་ཡོད་རེད། Okay. Okay, thank you. Thank you so much. ཁྱེད་རང་གིས་ངའི་རི་ཀུ་ཨེ་སི་ཊི་བྱས་འདུག་ང་ཁ་ཅིག་ལ་ཁྱེད་རང་ཁ་ཅིག་ཕོ་ལོ་ཝར་སི་ལ་ད་ལྟ་ཡིན་མི་ར་ཕོ་ལོ་ཝིང་ཁྱེད་རང་གི་ཡང་ཨིན་ཊ་རེ་སི་ཊི་ཡོད་རྒྱུ་ལ་མི་ཕོ་ལོ་བྱེད་ར་ཁྱེད་རང་འཆམ་པོ་ཡོད་རྒྱུ། སོ་ང་འོ་འདི་ན་འདྲེ་མ་ང་ཁོ་རྙེད་ས། ཁྱེད་རང་གྲོགས་པོ་ཡིན་མིན་ཧ་གོ་མེད། ཇས་ངས་ཁོ་ལ་སྐད་ཆ་དྲིས། ཁྱེད་རང་བསྟན་ལྷ་ཚེ་ངོ་ཤེས་ཀྱི་ཡོད་ལབ་པ། So he said yes. ཨ་ནི་ཁོ་ངའི་ཕི་རེན་ཌི་ཡིན་ལབ་ས། གཞིས་ཆགས་གཅིག་པ་རེད། ཨོ་ཁེ། གཞིས་ཆགས་གཅིག་པ་རེད། ངའི་ཨ་མ་དང་ཁོ་ཨ་མ་འཆམ་པོ་ཡོད་ར། ཨོ་ཁེ། Okay. Thank you. That's nice. Okay. ཨ་ནི་ད་ང་ཚོ་ནེག་སི་ཊི་འགྲོ་ར། རེ་པིཌ་ཕ་ཡར་ལ་འགྲོ་ར། Okay. Your favorite food? ཐུག་པ། Oh, okay. Your favorite singer? My favorite singer ཚང་མ་རུ་པོབ་ཨར་ཊིསི་ཚང་མ་རུ། པོབ་ཨར་ཊིསི་ཚང་མ་འགྲོ་འགྲོ་འགྲོ་རེད། Okay. Your favorite place, holiday? Favorite place. ང་ཞེ་དྲག་ཞེ་དྲག་འཁྱམ་མྱོང་མེད། རྒྱ་གར་ལ་རེད་ན་ད་གོ་བ་རུ་རེད། ག་ལ་ན་ཕེ་མི་ལི་མཉམ་དུ་མང་པོ་འགྲོ་ཡིན་པ་གོ་བ་ལ། ཨ་ནི་འོ་འདི་མེ་མོ་རི་ཚང་མ་འཛོམས་བསྡད་ར། Okay. Favorite sport player? Favorite sports player, LeBron, basket. Okay, yeah. Favorite movie? Favorite movie? Favorite movie ག་ལ་ཡིན་ན་བོ་ལི་ཝུཌ་ནང་ལོགས་ལ་ད་བ་དྲི་ནཱཐ་དུ་ཡིན་གི། བ་དྲི་ནཱཐ་ཀི་དུ་ར་ནི་ཡ་དུ་ད། བ་དྲི་ནཱཐ་ཀི། Okay. ཝ་རུན་དྷ་ཝན་ད་ལེ། Okay. Favorite Bollywood actor and actress? གཅིག་པའི་ཝ་རུན་དྷ་ཝན་དང་ཨ་ལི་ཡ་བྷཊ། Oh, okay. Favorite Disney character? Disney character, Disney ཞེ་དྲག་ལྟ་ཡིན། ད་ལྟ་ལྟ་ཡོད་དེ། Disney character སུ་ཡིན། ཧའོ་མིང་མིང་། Okay, okay. Okay, favorite apps? Favorite TikTok. App. Oh, Instagram དང་ TikTok རུ། Okay. Last person you texted? Last person I texted ད་ང་ཐའོ་མེད། པད་མ། It's པད་མ། Okay. Most used emoji? Most used emoji, smile, smiley. Okay. Celebrity crush? Celebrity crush, Lily Mehmet. Okay. Favorite TikToker? Favorite TikToker, Avi Sarbar. Okay. Your hobby? What's your hobby? Dancing, ཞེ་དྲག་པ་ནི་བི་ཌིའོ་ག་དེ་བཏང་ཡ་གོ་མེད། བཏང་ཡོང་ད་རེབ་དུ་ཁ་ཤས་ཤིག་བཏང་གི་ཡོད་ད་ཡིན་ནའི་ལའིཀ། རྫུན་མ་མ་བཤད་ཀྱི་ཁ་ཅིག་བཏང་འདུག་བཏང་འདུག་ད་ང་མཐོང་སོང་། རེབ་བཏང་གི་ཡོད་ད་སྐད་ཡག་པོ་མེད་ཨ་ཤེས། Okay. ད་རེབ་ཅིག་ཡིན་ད་ད་ཉན་ཀྱི་ཐབས་ཤེས་ཡོད་མ་ན་ད་ཡ་རེབ་ཅིག་རེབ་ཅིག་བཏང་ད་གུ་ཅིག་ད་རེབ་དྲན་པ་བེད་ཅིག་ཟེར་སི་ཙེ་དེ་བ་ཅིག་ངས་ཁྲིད་ཤག་ད་ནི་ལབ་ར། ད་ནི་བཏང་བ་ར། འགྲིག་རེད་ཨ་ཕ། ཨ་ལེ་འོ་འདི་ཞིམ་པ་གཏོང་ཨ། རྒྱ་གར་ཅིག་ད་རེབ། ཡ། སྐད་པོ་མེད་ལ་ཅིག་ནོ་ལེ་ཨ། दिल में ही मचती है हलचल ये मेरी आंखें होते हैं नम याद में तुम्हारी प्यार की पुकार से छा रही है उदासी हर पल तड़प सा पर रहता हूँ किनारे बस एक ही गुजारिश न तड़पा मुझे जल्दी से थमा दे अपने हाथ इसी हाथ में प्यार की पुकार से छा रही है उदासी मेरे नाम बसा तू अपने इसी दिल में अब नहीं हो रहा इंतजार इस प्यार में ऐसे या जैसे बस आजा मेरे पास में तेरे लिए कुछ भी करूँ जरा सा आवाज दे नहीं चाहता जीते जी मैं मर जाऊँ इस प्यार में दिल चाहता है तेरे पास में आऊँ तेरे बाहों में मैं यूं खो सा जाऊँ नजरें मिला के मैं गीत सुनाऊँ तेरी मुस्कान को देखकर मैं सालों गुजारूँ। ཨ་མ་མ་མ། ཞུ་ད་ཡི་འདུག་ཨེ་འདི་ལ། ཡག་པོ་བཏང་གི་འདུག་ད་དངོས་གནས། ཁྱེད་རང་དེ་འདྲའི་བི་ལོག་དེ་འདྲའི་བི་ལོག་ལ་ན་ད་དེ་འདྲའི་འདྲ་བོ་རེབ་བཏང་ནས་བླུགས་ན་ཡག་པོ་དང་མི་དགའ་བོ་བྱེད་བསམ་གི་འདུག་ལའོ། ད་འོ་འདི་རྗེས་ལ་རེད་ད། འོ་འདི་རྗེས་ལ་རེད། ཨོ་ཁེ། ཡག་པོ་བཏང་སྟེ་ཅི་ནང་། ཨོ་ཁེ། ཨ་ནི་ད་ནེག་སི་ང་ཚོས་ད་མ་གཞི་ངས་ག་ཟེར་བ་སྒང་ལ་རི་མེ་ནིང་ཏིས་ཏིས་འདུག་ཨ། ཁྱེད་རང་ཡང་བསྐྱར་སླེབས་ཐུབ་ར། ཡ་ཡ། སླེབས་ཀྱི། ཨོ་ཁེ། ང་ཚོ་ཚར་མ་སོང་ད། ཨང་ཤོ། ཨོ་ཁེ། ང་ཚོ་ཡང་བསྐྱར་ཇོ་ཡིན་བྱེད་དགོས། ཡ། Thank you. བསྐྱར་དུ་ཕེབས་པ་ལ་ཐུགས་རྗེ་གནང་ར། ང་ཚོ་འདི་དུས་ཚོད་ཆུ་ཚོད་1་དེ་རྫོགས་སོང་། ང་ནི་སྐད་ཆ་དཔེ་མང་པོ་བཤད་ཡིན་ས། That means. I'm just kidding. Okay, ད་ང་ཚོས་next དེ་ར་ང་ཚོས་normal question ལ་འགྲོ་ཡ་ར། ང་ཚོས་YouTube དང་འདི TikTok འདི་གཅིག་ཀ་མེད་པ་བྱས། Just སྤྱི་ཡོངས་ཀྱི་question དེ་འདྲ་ཡིན་ད་ལོ། Okay, just ཁྱེད་རང་མི་མང་གིས་ཁྱེད་རང་མང་པོ་ཧ་གོ་ཡ་ཆེད་དུ་འོ་འདི་འདྲའི་question ཁ་ཤས་ཞུ་ར། ད་ལྟ་ཁྱེད་རང་གིས་ད་introduction ནང་ལ་ད་ལབ་སོང་ར། But still ཁ་ཤས་རྗེས་ལ་སླེབས་རྒྱུ་འདྲ་ཧ་གོ་གི་ཡོད་མ་ར། ཁྱེད་རང་ད་ལྟ་ག་རེ་བྱེད་ཀྱི་ཡོད་ན། ད་ལྟའི་ཆ་ལ་ད་ལྟ་ག་རེ་བྱེད་ཀྱི་ཡོད་ན། At the moment. ད་ལྟ་ང་hotel management pursue བྱེད་ཡ། Hotel management degree IMH Unison ལ་Dehradun རང་ནང་། Okay. Okay, what's one thing no one know about you? What is the one thing? ང་ངོ་ཚ་ཤོས་ཤོས་དཔེ་མི་གི་མ། ཤ་ཡ། ཀུ་ཤ་ད་ཁྱེད་རང་TikTok video ཚོ་ལྟ་ན་ད་འདི་ཡོད་འགྲོ་མི་འདུག་ད། འོ་འདི་ལས། འོ་འདི་ད་མི་གཞན་པ་ཧ་གོ་མ་རང་། Okay, okay. Okay, what's your biggest fear? Biggest fear, height. Okay. ཨ་ནི་ཁྱེད་རང་གི་ར་embarrassing moment འདི་ག་རེ་ཡིན་ན། Embarrassing moment ངའི་གི་embarrassing moment ག་རེ་ཡིན་ན། Embarrassing moment ལབ་ན། སློབ་གྲྭ་དུས་ཚོད་ལ་ངས་གའུ་འཇུས་སོང་། Okay, okay. འོ་འདི་embarrassing moment རེད། Okay. ཁ་ཤས་ནས་གའུ་ཡིན་ན་embarrassing ག་རེ་ཡོད། རྒན་ལགས་འཇུས་ར་ནི་རྒན་སློབ་གྲྭ་དུས་ཚོད་རྒན་ལགས་འཇུས་ན་འཇོག་སོང་ད། Okay. Okay. ཁྱེད་རང་གི་hidden talent. Hidden talent ད་མེད། Hidden talent ཚང་མ་བསྟན་ཟིན། ཡོད་ཀྱང་ཟིན། Okay. ཆིག་པ་ཡིན་ཟེར་ང་hidden talent རེད། སྟོན་ངེས་འདི་ར་ཚང་མ་འོ་ཅི། Okay. ཁྱེད་རང་གི་what's your nickname? Nickname. ད་ངའི་མིང་full ད་བསྟན་འཛིན་ལྷག་པ་ཚེ་རིང་ར། ཨ་ནི་ཚང་མ་བསྟན་ལ་ད་ཚང་མ་བསྟན་ལ་ལྷ་སྲས་རུ་ད་ཚང་མ་ལོགས་ལོགས་ལབ་རེད་ཡ། ངའི་ཨ་མ་ཡིན་ན་བསྟན་ལ་བསྟན་ལ་ལབ་རེད་ང་ལ། དམིགས་བསལ་nickname ལབ་ན་འཇོག་ཚོ་རུ་ད་ག་མེད་རེད་ང་ལ། ཨ་ནི་ལ་ངའི་རུ་ད་བྱུང་མ་སོང་ལ། Okay, ཁྱེད་རང་གི་ད་ལྟ་ཁྱེད་རང་གི་life ནང་ལ་funniest moment ག་རེ། Funniest moment. Funniest moment. ཨ་ལེ་ཉི་མ་གཅིག་ངའི་སྤུན་ཀྱག་ངའི་སྲུ་མོ་ཞིག་སྤུ་གུ་ཡོད་ར། ང་ཚོ་གོ་བ་ལ་རེད་ཡན་ལ་ས་གོ་བ་ལ་family ཚང་མ་ངོ་སྤྲོད། ང་ཚོ་ངའི་ཨ་ཞང་དང་ཚང་མ་ལས་རེད་ཕྱི་རྒྱལ་ནས། ཨ་ནི་ཨ་ཞང་བུ་མོ་ཡོད་ར་ཕྱི་རྒྱལ་ལ། ཨ་ཞང་བུ་མོ་དང་ངའི་སྲུ་མོ་ཞིག་སྤུ་གུ་འཛིང་ས། འཛིང་ཆེ་ཆེ་like བི་ཤམ་ལ་འཛིང་སོ། འདི་ནས་ནང་ལ་སླེབས་སོང་པ་སྲུ་མོ་གིས་ངའི་སྤུ་གུ་ལ་ད་ད་ར་ད་ཡིན་ར་ད་བོད་པ་ར་ད་ར་ལ་ས། ཨ་ནི་འདི་ནས་ལྟར་ས་ནས་ཡ་ཁ་ཤས་ནས་ཉུལ་ཡོད་ལ་ས། ཁ་ཤས་ཉུལ་ཡོད་ལ་ས། སྒོ་ནས་ཟར་གོ་ལྟར་ས་ཁ་ཤས་ཉུལ་ཡོད་ལ་ས་ཡ་ལྟར་ས་ནས། ཨ་ནི་ཁོའི་རྣམ་འགྱུར་དེ་ར། དང་པོ་ལྟར་རྒྱུ་ལ་ས། ཨ་ནི་ཉུལ་ཉུལ་ནས་ལྟར་རྒྱུ་ལ་ས། Okay. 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 Which famous persons would you like to meet? Famous person, Mark Tuna. Okay. YouTuber. Yeah. Okay. What's your baddest habit? Baddest habit. གཉིད་དགོས། Sleeping. ས་ར་འུ་དང་པ་ལྟར། Okay. ནི་ཁྱེད་རང་ལ་ར་irritate you most ག་རེ་བྱེད་དོ། Irritate མང་ཤོས། ད་དཔེ་བཞག་ན་དང་པོ་ད་ང་video བཟོས་ད་main video བཟོས་དུས་ཙམ་པ་རེད། ད་video བཟོས་དུས་ཙམ་པ་ད་video བཟོས་དུས་ཚོད་དུ་ང་དཔེ་serious དེ་ཡ་like video དུས་ཚོད་དེ་ནས་འདི་བར་དུ་ཚར་བ་བྱུང་ཡོད། དེ་ནས་འདི་བར་དུ་ཚར་བ་བྱུང་ཡོད་ལ་ཡ། ཨ་ནི་ད་ང་རང་གཅིག་པོ་ཡོད་དུས་ཙམ་པ་ད་ཁྱད་པར་མི་འདུག་ཞེ་དྲག་like ང་རང་ཧ་གོ་ར། ད་མི་involve ཡོད་དུས་ཙམ་པ་དཔེ་བཞག་ན་དེ་སྤུན་ཀྱག་ལ་prank བྱས་རུ་ད་ཨ་ནི་ད་ལྟ་གཞན་པ་ང་video TikTok ནང་ཡོད་ཡ་ངའི་སྤུན་ཀྱག་མཉམ་དུ་སྐད་བཏང་བཟོས་རུ་འོན་ཏེ། ཨ་ནི་ཁོ་ཚོ་ཏག་ཏག་དང་མ་ཤི་འཇོག་ཏུ་བླངས་དེ་ར་ཨ་ནི་དཔེ་irritate བྱེད་ཀྱི་ཡ། དུས་ཚོད་དཔེ་འཕྲོ་བརླག་འགྲོ་གོ་ར་ཀྱི་མ་ལ། འོ་དེ་ནི། སྙིང་རྗེ་ཨེ་འདྲ་གོ་ལ་ཡ་ཁྱོད་རང་talent ཡོད་ན་ཞིག་ཁོ་ཚོ་བསྟན་ཐུབ་མ་ར་ཡ་ཁོ་ཚོ་ཏིས་འགོར་གི་ར། So you have to be patient. མ་རེད་འདི་ད་talent ཡོད་རེད། Talent ཡོད་རེད་འདི་སུ་དེ་ཟེར་འཛུགས་འཛུགས་འདི། ངས་talent ཡོད་མ་ལབ་མེད་ད། ཁྱེད་རང་ཤེས་པ་ན་ཞིག་ཁོ་ཚོ་གི་direct བསྟན་ཐུབ་གི་ཡོད་མ་རེད། ཁོ་རང་ཚོ་དུས་ཚོད་ཏིས་འགོར་གི་ར། ཨོ་འོ་ད་རེད། ད་འཇོག་ཏུ་བླངས་འདི་ད་ཨ་ནི་དཔེ་like irritate བྱས་བྱས་serious མ་ལེན་གྱི་མིན་ད། ད་ནུས་འདྲི་ཤོར་ན་ད་ག་ཡོད་མ་རེད། ད་serious ད་ལེན་ན་འགྲིག་འདུག་ཡ། Serious མ་ནས་འཇོག་ཏུ་བླངས་དེ་ར་ཨ་ནི་དཔེ་irritate བྱས་ཡོད། Okay. Best gift you have ever received? Best gift. Best gift I've ever received. ག་རེ་ཡིན། ངའི་སྤུན་ཀྱག་ཆུང་བ། ཨ་མ། Okay. Okay, ཁྱེད་རང་གི་ཕ་མ་གཉིས་ནས་ཡ་best advice. ངའི་ཨ་མ་ལ། ཨ་མ་ལ། ཨ་མ་པ་ལ་ལ། Advice. མ་རེད། ཁྱེད་རང་གི་ཕར་ལ་མི་ལྟ། ཨ་ནི་ཨ་ལེ་ཨ་མ་སུ་སུ་རེད་ཨ་ལེ། Oh my God. ཨ་མ་པ་ལ་ལ་ཡིན་ནི། པ་ལ་ཨ་མ་ལགས་ཀྱིས་ཁྱེད་རང་ལ་best advice ག་རེ་ཡིན་ད་ལྟ་བར་དུ། ཨ་ཡ་ཅོ། པ་ལ་ཨ་མ་གི་advice གང་ཞུ་ག་རེ་ཟེར། ང་ལ་ཨ་མ་ཐེངས་མ་གཅིག་ཨ་མ་ཡིན་ད་སོ། ཨ་མ་གིས་ག་རེ། ངའི་མི་ཚེ་ནང་ལོགས་ལ་like ང་མི་ཚེ་ང་རང་མི་ཚེ་ང་རང་change བྱས་ཤག་འོན་ཏེ་མི་གཞན་པ་གིས་change བྱེད་མ་རེད་ལ་ས། སོ་སོ་སོ་change བྱེད་དགོས་རེད་ལ། སོ་སོ་སོ་དཀའ་ལས་རྒྱག་དགོས་རེད། མི་གཞན་པ་ལ་ག་དུས་ན་depend བྱས་ཡོད་མ་རེད་ལ་ས། ག་ལ་ན་མི་ག་དུས་ན་permanent བསྡད་མ་རེད་ལ་ས། ག་དུས་ན་like ག་དུས་ན་བི་འགྲོ་སྲིད་ར་མི། འོན་ཏེ་depend བྱེད་ལ་མ་ཤི། སོ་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 དཀའ་ལས་རྒྱག་ལ། སོ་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 མི་ཚེ་ནང་ལོགས་ལ་ཁྱོད་རང་རང་འབའ་ཞིག་ཡོད་མ་རེད་ལ་ས། ཁྱོད་རང་ལ་support བྱེད་མཁན། འོན་ཏེ་སོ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 ་support བྱེད་ལ་ས། འོན་ཏེ། Wow. དངོས་གནས་རེད་ད། བདེན་པ་རེད། འོ་དེ་ད་ང་ཚོས་ཡང་ཁ་ཤས་ཡིན་དུས་འདུག་མི་ལ་རང་depend བྱེད་འགྲོ་དེ་ངས་འདུག་སོ་independent མ་བྱས་ན་སོ་ཡ། ཡག་པོ་འདུག་བསླབ་བྱ་ཡག་པོ་རྒྱག་ཤག Okay. Next. Something you can't live without. Phone. Phone. Okay. Okay. What's your weakness? Weakness ངས་basketball. Okay, basketball. Basketball weakness? ཨོ། ག་ལ་ན་ད་དུས་ཚོད་ག་རེ་མོ་ག་རེ་ཡིན་ནའི་ང་video shoot བྱེད་དགོས་ཡོད་ན་video shoot བྱ་ཞུ་དེ་ཤེས་དེ་ཤེས་དེ་ཤ་ག་like ཆུ་ཚོད་6པ་ནས་7པ་ཡོད་ས་དང་basketball རང་རྩེ་དགོས་རེད། ཡིན་མིན་གྱི་རྩེ་བ་འགྲོ་གཞན་པ་སྐྱིད་པོ་ཅིག་མི་འདུག་མི་ཉི་མ། Okay. Okay, ད་རོ། དྲི་བ་last འགྲོ་རེད། ད་དྲི་བ་ལབ་ན་དྲི་བ་ད་མ་རེད། ངེད་ཀྱི་request འགྲོ་ཡིན་ར། ཁྱེད་རང་ད་ལྟ་སྔོན་མ་ཁྱེད་རང་ལ་ཅིག I don't know exactly the story. ཁྱེད་རང་ག་ཅིག་འདི་story གང་ཚང་ང་ཧ་གོ་མེད་ར། But ཁྱེད་རང་ཏིས་ཅིག་ང་ཚོ་མི་མང་ལ་ལབ་ན་ཡག་པོ་བསམ་འདུག་ཁྱེད་རང་ལ་ད་ལྟ་པུ་ལིས་ཀྱི་beat བྱེད་ར། སུས་བྱེད་ར་ཅིག་བྱེད་དོ། པུ་ལིས་ཀྱི་beat བྱེད། ཡ། འོ་འདི་སྐོར་ལ་ཏིས་ཅིག་ལབ་རོགས་བྱེད་ག་ང་ཡི་ག་ཅིག་འདུག་རེད། ཁྱེད་རང་ལ་འོ་འདི་འདྲ་ཏིས་ལབ་རོགས་བྱེད། འོ་འདི་དུས་ཚོད་འདི་ག་ཚོད་ང་internship བྱེད་དུས་དུས་ཚོད་རེད། ད་ང་Holland Management འགྲོ་དུས་internship བྱེད་པ་ར། ང་ལྡི་ལི་མཱལ་བྷ་ན་གར་ལ་ང་internship བྱེད་ཡ། ད་ང་ས་ཆ་མིང་གི་དྲན་པ་ཅིག་མ་ཧི་པལ་པུར་ར། མ་ཧི་པལ་པུར་ལ་ང་internship བྱེད་ཡ་Radisson Blu Hotel ལ། ཨ་ནི་internship བྱེད་དུས་ཙམ་པ་ང་ཚོ་དགོང་དག་ཕྱི་པོ་བཏང་གི་རེད་ཧོ་ཊེལ་ནས་མར། ཨ་ནི་བུ་ཡིན་ན་ང་ཚོ་ལ་transportation འགྲོ་ཡོད་མ་རེད། བུ་མོ་ཡིན་ན་སུ་ནང་དུ་སྐྱེལ་ར། བུ་ཞེ་དྲག་ཡོད་མ་རེད། ང་ཚོ་ལས་ཀ་ནས་མར་བྲོས་ནས་ཕར་སླེབས། ཨ་ནི་ངའི་རོགས་པ་ནི་ཁ་ཤས་ཤིག་ནང་ལ་སླེབས་བསྡད་ཡོད་འོང་འདོད་དུ་ཡ། རོགས་པ་ད་ག་སེ་ད་འཛོམས་བསྡད་ཡོད་རེད། ཨ་ནི་འོང་དུས་ང་ཕར་སླེབས། ཨ་ནི་ང་ཚོ་ཁ་ལག་ཟ་བར་འགྲོ་གི་དགོང་དག་ད་ལ་ཧོ་ཊེལ་ནས་ཕྱི་པོ་བཏང་བསམ་པ་ཕྱི་པོ་ཁ་ལག་ཟ་བ་ར་dinner། ཨ་ནི་ཆུ་ཚོད་དང་པོ་ཟ་ཧོ་ཊེལ་ནས་བཏང་སོང་། ང་ཚོ་ཆུ་ཚོད་2པ་ཟ་ཕར་ང་ཚོ་པ་རན་ཊ་ཟ་ས་ཞིག་རེད། འོང་དུས་ཟ་བར་འགྲོ་ཡིན་པ་པ་རན་ཊ། པ་རན་ཊ་ཟ་ཟ་བར་འགྲོ། ཨ་ནི་པ་རན་ཊ་ཟ་ནས་ང་ཚོ་pack བྱས་ནས་ད་ནང་ལ་ཁྱེར་སླེབས་ཡོད་ར། ཁྱེར་སླེབས་སོང་པ་ནི་ལམ་ཁ་ཉི་མ་ལ་ང་ཚོ་ཕག་ཕྲུག་མཐོང་ཙང་ཕག་ཕྲུག་ཕག་ཕྲུག་མཐོང་སོང་། ཨ་ནི་ཁྱི་དེ་ཚོ་street dog དེ་ཚོ་གིས་སོ་རྒྱག་བྱས་གྲོད་ཁོག་ཨང་སེ་ཨི་ཁུང་བཏོད་ཤག་ར། ཨ་ནི་ས་ལ་ཉལ་བསྡད་ཤག་ནད་པ་འགྲོ་ཤག་ཨ་ནི་ད་བོད་པ་རུ་ཡོད་པ་ཞིག་རུ་ཡིན་ས་ད་སྙིང་རྗེ་སྐྱེས། ད་བོད་པ་ཡིན་ནའི་སུ་ཡིན་ནའི་like ག་དུས་ནས་ཨ་འདྲ་སེམས་ཅན་མཐོང་ན་སྙིང་རྗེ་སྐྱེས། ད་ཨ་ནི་སེམས་པ་ལ་སྙིང་རྗེ་སྐྱེས་ས། ཨ་ནི་like ད་ཨ་ནི་རོགས་པ་བྱས་འགྲོ་ཡིན་པ། ད་NGO ལ་ཕོན་བཏང་ཡིན་དང་པོ། NGO དེ་ཕོན་བཏང་སོང་པ་NGO གིས་ག་རེ་གསུངས་ག་རེ་ཟེར་ན། ཨ་ནི་ཕག་པ་དང་བ་ཕྱུགས་དེ་བ་ཡིན་ན་པུ་ལིས་ལ་དང་པོ་འདི་བྱེད་དགོས། ད་complaint སྤྲད་དགོས། ད་ག་ལ་ན་ཁོང་ཚོ་བདག་པོ་ཡོད་རྒྱུ་རུ་རེད། ད་མང་ཆེ་རུ་རྒྱ་གར་ལ་ཡིན་ན་ཕག་པ་དང་ཁྱི་ལས་མང་ཕག་པ་དང་བ་ཕྱུགས་བདག་པོ་ཡོད་རྒྱུ་རེད། ད་འོན་ཏེ་གི་དང་པོ་ཁོང་ཚོ་ལ་འདི་བྱེད་དགོས་རེད་ལ། པུ་ལིས་ལ་complaint སྤྲད་དགོས་རེད་ལ་ས། ཨ་ནི་པུ་ལིས་ལ་complaint སྤྲད་དུས་ཙམ་པ་རྗེས་ལ་པུ་ལིས་ཅིག་སླེབས་སོང་། ཨ་ནི་ད་རྒྱ་གར་པུ་ལིས་ཟེར་ན་ད་ག་དུས་ན་like ཁོང་ཚོ་དགོང་དག་དེ་ཕོན་emergency སླེབས་ཙམ་པ་ད་པེ་ཤ་དགོས་ཡ་རང་བསམ་བློ་བཏང་གི། ད་མོ་ཊ་འགྲོ་ཅིག་བྱུང་ཡོད་འགྲོ་བསམ་གི་ར། ཁོ་སླེབས་ར། ཨ་ནི་ཁོ་སླེབས་དུས་ཙམ་པ་ད་མཐོང་ར། ཁོ་ཕག་པ་ཕག་པ་ནད་པ་ཞིག་ལ་སྐྱབས་ཡ་ཞིག་འདུག་ང་ཚོས་ཕོན་བཏང་ར། དེ་ནས་ང་ཚོ་ངའི་རོགས་པ་རྒྱ་གར་ཕྲུ་གུ་ཞིག་ཡོད་རེད། ང་ཡིན་འདུག་དྲ་ཞིག་ང་ཚོ་ལ་ས་ཆ་སྐད་ཆ་དྲིས་ས་ག་ནས་ཡིན་པས་འདུག་ད་འདྲ། ཨ་ནི་ངའི་རོགས་པ་དེ་ཧ་རི་དྭར་ནས་ཡིན་ལབ་སོང་། ཨ་ནི་ཁོ་བཏང་སོང་ར། ང་དང་ངའི་རོགས་པ་བུ་ཅིག་ཡོད་རེད། ང་གཉིས་གཉིས་དེ་ས་དུང་བ་ལུགས་ལོག་ར། རྒྱ་གར་དེ་བོད་པ་ལུགས་ཟེར་ར། ཨ་ནི་ང་གཉིས་ཡིན་ལ། ཨ་ནི་like དང་པོ་ངའི་རོགས་པ་ཡིས་video shoot རྒྱག་ཡ་ས་ཞིག་ས། video shoot རྒྱག་ཡ་ས་ཞིག་སོ། ཁོ་སླེབས་པ་དང་དང་པོ་NGO ལ་ཕོན་བཏང་ཚིག་ཚོགས་ཚོགས་ལ་ས་NGO ལ། ཨ་ནི་འོན་ཏེ་གི་ངའི་རོགས་པ་ཡིས་video shoot བྱས་ས་ཞིག་སོ། ཨ་ནི་ཁོ་གིས་video delete བཏང་ལ་ས་དང་པོ། ཨ་ནི་video delete བཏང་། video delete ད་བཏང་ཡང་ང་ཚོ་iPhone ཡིན་བསམ་པ་delete བཏང་ན་ཨ་ནི་རྒྱབ་ནས་backup དེ་ཡོད། ང་ཚོ་delete ཁོ་མདུན་ལ་བཏང་དེ་ནས་backup ད་ཡོད་རང་ང་ཚོ་ལ། ཨ་ནི་ ཅིག་ཁོ་མདུན་ལ་ཌི་ལེ་བཏང་འདུག་ཡ། ཌི་ལེ་བཏང་དང་ཁོ་ཡིས་ང་ཚོ་ཏཱ་རེ་ས་ཆེ་ས། ཁྱོད་ཚོ་པ་ཧ་རི་ནས་སླེབས་རྒྱུ་ཡིན། པ་ཧ་རི་ནས་དེ་ལ་ཁ་ཤས་སླེབས་ཡོད་འགྲོ་ཡ། ལུང་པ་དེ་དགོང་དག་མཚན་ལ་ང་ཚོ་ཕག་པ་རྒྱག་པ་སླེབས་པ་རེད། པུ་ལིས་ལས་ཀ་འདི་པ་ཞུ་མ་རེད་འགྲོ་ཡ། ཨ་ནི་འགྲོ་ལ་འགྲོ་བྱས་སོ། ཨ་ནི་ད་རྒྱུག་པ་ལྟར་ཨ་ནི་འགྲོ་བྱས། ཨ་ནི་འོ་འདི་དགོང་དག་དེ་ད་ག་བྱས་ཡ་མ་ང་ཚོ་ག་ལ་ན་ད་ཁོ་འདི་ང་ལ་བར་འདི་ང་སླེབས་རྒྱུ་ད་ང་ཚོ་འདི་ནེག་སི་མི་མང་ཤེས་རེད་ཟེར་ང་ལ། ཕ་རང་ཅག་ལག་པ་བརྐྱང་དགོས་ར་ལ་ས། ད་ཕ་རང་ཅག་ལག་པ་བརྐྱང་ན་ཆོས་མ་ག་ལ་ན་ཁོ་པུ་ལིས་ཡུ་ནི་ཕོམ་ན་ཡོད་ར། པུ་ལིས་ཡུ་ནི་ཕོམ་ལ་ཡོད་དུས་ཙམ་པ་ཕ་ལག་པ་བརྐྱང་ན་གཞན་ནས་ཀེས་ཨུལ་ཊ་ང་ཚོ་ལག་པ་ར་ར་ཡ། ཨོན་ཌིའུ་ཊི་པུ་ལིས་ལ་ལྟར་དུ་ལོས་ར། འོན་ཏེ་གི་ད་ངས་ད་འོན་ཏེ་འོ་དུ་ང་མང་ཤོས་ག་དྲན་ཟེར་ན་ད་ཁོ་ཡི་ཡ་བི་ཌིའོ་ཌི་ལིཊ་བཏང་ལ་དུས་ཙམ་པ་ངས་ལྟ་བས་ནས་ངེད་ཀྱི་ཕོན་ནས་ཨོ་ཌིའོ་རི་ཀོཌ་བྱས་བཞག་ཡིན་པ། ཨོ་ཌིའོ་རི་ཀོཌ་བྱས་བཞག་ཡིན། ཨ་ནི་ཨོ་ཌིའོ་རི་ཀོཌ་བྱས་ནས་བཞག་ཡིན་པ། ཨོ་ཌིའོ་རི་ཀོཌ་བྱས་དུས་ཙམ་པ་ཡིན་གཅིག་མིན་གཅིག་ཕོན་ཀེམ་ར་མདུན་ལ་བཏང་ནས་ཤི་བ་ཡོད་མ་ར། ཕོན་བོ་ནུ་ལུ་ཞིག་འགྲོ་བ་ར་སྐྱེ་ཁོ་དེ་ར་ཚང་མ། ཨ་ནི་ཁོ་འོ་ནང་ལོགས་ག་ད་ནག་པོ་ནག་པོ་ལ་སྐྱོ་ད་ཚང་མ་ཨོ་ཌིའོ་རི་ཀོཌ་ན་ཐེ་ཡོད་རེད་ཚང་མ་ཡ། ཨོ་ཌིའོ་རི་ཀོཌ་ན་ཐེ། ད་ཁོ་ལྟར་གང་ཟག་ཤི་ཚར་ལ་ནི་འོན་ཏེ་ནེག་སི་ཉི་མ་དེ་ང་པུ་ལིས་ང་ཚོ་པུ་ལིས་སི་ཊེ་ཤན་འགྲོ་ཀམ་པི་ལེན་སྤྲད་ཁོ་ལས་ཀ་ནས་མར་ཕུད་འགྲོ་ཤི་ར། ཕུད་ར། Oh, great. ཏག་ཏག་རུང་། ད་འོན་ཏེ་ཡག་པོ་རུ་བྱུང་སྟེ་བྱུང་ང་ལ་བྱུང་ནས་པས་ཡག་པོ་རུ་བྱུང་ག་ལ་ད་རྗེས་ལ་ད་ང་རུ་བོད་པ་མང་པོ་པས་རེད་མང་པོ་པས་ལ་བྱུང་གོ་ར་འདི། ཡང་ཁོང་ཚོ་འདི་ས་གོ་ར་ག་རེ་རེ་ཞུ་མི་འོང་དུས་དེ་ལ། དཔེ་བཞག་ན་ངས་ཨོ་ཌིའོ་རི་ཀོཌ་བྱས་དེ་དཔེ་ལའིཀ་ཁེ་བཟང་དཔེ་ལ་ཁེ་ལའིཀ་ཁེ་བ་དཔེ་བཟོས་ས་ཁོ་ཀེས་ལ་བཟོས་པ། དེ་ང་ཚོ་པུ་རུབ་ཆགས་ར། འོ་དེ་གི་ག་དུས་ནས་ལའིཀ་པུ་ལིས་དང་ག་དུས་ནས་རེ་རུ་བྱེད་དུས་ཙམ་པ་ཡ་ཀེམ་ར་ཤུར་བྱེད་མ་ཐུབ་ན་ཡིན་ནའི་བའི་ཨོ་ཌིའོ་རི་ཀོཌ་ག་དུས་ནས་བྱེད་འགྲོ་ལེ་འོ་དེ་རུ་རེད། འོ་འདི་ཏིས་ཧ་གོ་འདོད་བྱུང་ག་ཅན་ལ་ཁྱེད་རང་ག་ཅིག་འོ་འདི་ཏིས་ནིའུ་སི་འདི་ཏིས་མང་པོ་ཝའི་རལ་འགྲོ་ཆགས་སོ། སོ་ང་མཐོང་ཡ་ད་མཐོང་སྟ་ར་བཊ་ཨེག་ཛེག་ལི་ང་ཁྱེད་རང་རང་ཁ་ནས་ཉན་ན་ཡིད་མ་ང་ཆེས་ད་སོ། དཔེ་ཡག་པོ་བྱས་ཤག་ཁྱེད་རང་གིས། Thank you so much for ཁྱེད་རང་གིས་ཤེར་བྱས་པ་དེ་ལ་ཐུགས་རྗེ་གནང་རོགས། ཨོ་ཁེ། ཨ་ནི་ད་ང་ཚོས་རོགས་ནེག་སི་ང་ཚོ་describe in one word ལ་འགྲོ་རོགས། ད་ང་ཚོ་ནེག་སི་སེ་ཤན་ལཱསི་སེ་ཤན་རེད་འདི། Tibetan Muser ཊིག་ཊོག་ Tibetan Muser ཊིག་ཊོག་གི་ནང་Tibetan Muser Tibetan Muser མོ་རང་ཀོན་ཊེན་ཊི་ལོག་པ་རེད་པ་དོ་ར་ང་ཚོ་བྱུང་རྒྱུ་ད། ད་ང་ཚོ་བོད་པ་ནང་ད་ང་ངོ་ཤེས་མ་རུ་ལ་ན་ད་Tibetan Muser རུ་རེད་ང་ད་ང་པད་མ་རུ་ཡ་ཨིས་པད་མ་ཁོང་ཚོ་རུ་ར་ད་མང་ཆེ་ཨ་ནི་ད་དེང་སང་རྣམ་རྒྱལ་ནང་མི་ཡོང་ཚོ་བས་ཡག་པོ་བཟོས་ཡོད་ད། ཊིག་ཊོག་ད་ཚང་མ་ནང་ཨ་ནི་ཁོང་ཚོ་རུ་རེད་ད་ཚང་མ་ཀོན་ཊེན་ཊི་ལོག་པ་ལོག་པ་རེད་ཡ་ང་ཚོ་ཨ་ནི་ཊིག་ཊོག་ལ་ད་ནག་པོ་ལ་ཉེ་བའི་མང་པོ་རེད་སཔོར་ཊི་བྱེད་མཁན་མང་པོ་རུ་འདུག་ར། ཨ་ཁོ་ན་ད་ངས་ད་ག་རེ་ལབ་ཡོད་ལབ་ན་མོ་མོ་རང་ཀོན་ཊེན་ཊི་རེད་མོ་མོ་རང་ལའིཕ་རེད་མོ་མོ་རང་ག་འདྲས་སྟོན་གྱི་འགྲོ་ན་ཡིན་ར། མོ་མོ་རང་ག་རེ་ལའིཀ་མོ་རྒྱ་གར་ལ་མང་ལའིཀ་ཨེ་ཊེ་ཆ་ཡོད་ན་མོ་རང་ལག་པ་ལ་ར་ཨེ་ཊེ་ཆ་ཡ་དེ་ལའིཀ་སུ་སུ་ལག་པ་ལ་ནས་ཨེ་འདྲས་ཞེ་དྲག་ཡོད་མ་ར་ཀོན་ཊོལ་བྱ་ཡ་རུ་ཨེ་འདྲས་སུ་ལ་ཡིན་ནས་པའི་ཆ་སྲིད་ར། ཨ་ནི་འོན་ཏེ་གི་ལའིཀ་ཨེ་འདྲས་ཞེ་དྲག་དེ་བྱེད་མེད་ཡ་ང་ཨེ་འདྲས་མང་པོ་འཆམ་པོ་པའི་ཞེ་དྲག་ནས་མེད་ང་ཊི་བེ་ཊན་མི་སེ་མ་ཤེས་ནས་ཡ། One words. ཨ་ལེ་ one word ན་ད་རེད་ཨ་ལེ། Creative. ང་པ་ར་པ། ང་ངའི་ལ་མི་དང་ང་ངའི་ལ་མི་དང་ང་ངའི་ཚོ་ཟེར་བ་དེ་ལ་ཡིན་དུ། ཨ་ལེ། གཅིག་ལ་དྲི་བ་ཨོ་ཁེ་ཨོ་ཁེ་ད་ང་ཧོ་པ། ངའི་མིང་གཅིག་ལ་ཡོད་ར་ཁྱེད་རང་གི་འོ་དེ་པར་སོ་ནལ་ཊི་ལ་ཁྱེད་རང་གི་one word describe ཨ་ལེ་ད་ང་གོ་སི། ཨོ་ཡིན་དེ་ཅིང་ཅིང་ཨོ་ཁེ་ཨོ་ཁེ། ཨོ་ཁེ་ལ་ད་Tibetan Muser ལ་one word. Tibetan Muser one word, bold. Okay. བསྟན་ཀུན་ rapper. བསྟན་ཀུན་ rapper, talented. ཡེ་ཤེས་མཁའ་འགྲོ་ལགས། ངོ་ཤེས་མེད། Oh, okay. བསོད་ནམས་སྟོབས་ལྡན། བསོད་ནམས་སྟོབས་ལྡན། Angelic voice. Okay. King ཀརྨ་བློ་གྲོས། King ཀརྨ་བློ་གྲོས། ཨག་ཤི་ཀུ་མར། Oh, yeah, ཨག་ཤི་ཀུ་མར། ཨེ་ཌི་ཊིང་བྱས་ད་ཁོས་ཇོག་ལངས་འདུག་Okay. ཨག་ཤི་ཀུ་མར་བའི་ཕ་ནི་ཡུ་ཊུབ་བྱས་ད། Okay. རྒྱལ་པོ་པྲོ་ཌག་ཤན། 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 ཁ་ལ་བ་རྒྱལ་པོ་པྲོ་ཌག་ཤན་སཔོར་ཊིབ་རུ་ལོ་ལ། ཚང་མ་ལ་སཔོར་ཊི་བྱེད་ད་སཔོར་ཊིབ། ཨོ་འདི་དངོས་གནས་རེད། Okay. པད་མ་ TikToker, it's པད་མ། It's པད་མ། It's པད་མ་ frank. ཡོད་ frank ཡོད་མོ་ད། Okay. ང་ཆེན་པོ་ཡོད་ frank པི་ཡོད་ར། Yeah, I know. Okay, ད་ངེད་ཀྱི་དེ་འདྲ་ད་ང་འདི་ཚ་བ་འགྲོ་བྱེད་ཡིན་ར། ལཱསི་ལ་སྦྱང་རྒྱུ་གཅིག་ཡོད་ར་བ་ལ་འོ་འདི་དེ་ག་ཀོ་ཤན་གཞན་པ་ར། ད་ངེད་ཀྱི་ནེག་སི་མ་འགྲོ་ངན་ར་ངས་སར་པ་རའི་སི་ཆུང་ཆུང་ཅིག་སྤྲད་ཆོག་ག་ཞུ། ཁ་ལ་ གོ་ནི་ཅིག་ སར་པ་རའི་སི་ཆུང་ཆུང་ཅིག་མི་རེད། What? ཨ་ནི་ག་རེ་མི་མེད་ན། དགའ་དགའ་ཕེ་མི་ལི་གི་བི་ཝར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལ་དགའ་དགའ་ཕེ་མི་ལི་གིས་ང་ལ་ཨ་ནི་བསྟན་ལྷ་མཛེས་ཆེད་དུ་མེ་སེ་ཇི་ཅིག་བཞག་རོགས་བྱེད་ད་ལབ་སོང་། ད་ང་རང་འདྲ་ཆ་བཞག་བྱས་ན་ཨ་ནི་བསྟན་ལྷ་མཛེས་ལ་ད་ཧོ་ལ་འདི་པར་སོ་ནལ་ལི་ང་འདྲ་གི་ཐུག་མྱོང་མེད་ཡ། ད་ཊིག་ཊོག་དང་ཨིན་སི་ཊ་གྷ་རམ་གི་བརྒྱུད་ནས་ཨ་ནི་ང་གཉིས་འཆམ་པོ་ཆགས་ཀྱི་རེད། ཨ་ནི་བསྟན་ལྷ་མཛེས་ཙམ་མ་གཞི་ད་ཚང་མ་ངོ་ཤེས་བསྡད་ཀྱི་རེད། ཨ་ནི་བོད་པ་ཅིག་ད་ཊིག་ཊོག་སྐད་གྲགས་ཆེན་པོ་ཞིག་རེད། ཨ་ནི་བི་ཌི་ཡོ་ཡག་པོ་བཟོས་རེད། ཨ་ནི་ད་ཁོ་ད་ཊིག་ཊོག་དང་ཡུ་ཊུབ་གཉིས་ཀ་བཟོས་ཡོད་རེད། ཨ་ནི་ཁོ་ཡོད་ཧར་ཌི་ཝོར་ཀིང་ཡོད་རེད། ཚང་མ་ཁོ་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཁོ་ཡུ་ཊུབ་སབ་སི་ཀ་རའིབ་བྱེད་རོགས་གྱིས། ཐུགས་རྗེ་གནང་། Till then, stay safe, stay home. ཨོའི། Next project པད་མ་ང་གཉིས་མཉམ་དུ་བྱེད་ཡ་བྱས་ད། Great. ཨ་ལས་རེད། ནའོ། ད་ཐག་རིང་པོ་ད་མོ་བི་ཌི་ཡོ་ཤུཊ་བྱེད། ང་ལ་བསྐུར་ར་ང་བི་ཌི་ཡོ་ཤུཊ། ཡ། ཨོ་ཁེ། ཨ་ནི་ཁྱེད་ད་ལྟ་ངེད་ཀྱི་བི་ཌི་ཡོ་མེ་སེ་ཇི་པད་མ་ཁ་ཅིག་བལྟས་སོང་། ཁྱེད་རང་པད་མ་ལ་ག་རེ་ལབ་ཡོད། ད་ཅིག་ལབ་ཡོད། མེ་བི་ཁོང་ཅིག་ད་ལྟ་ལྟ་གི་མེད་ན་ཡང་ངེད་ཀྱི་འདི་བི་ཌི་ཡོ་འདི་ཡུ་ཊུབ་ནང་ལ་ངའི་ཅེ་ནལ་ནང་བླུག་གི་ར། སོ་མོ་ལྟ་གི་རེད། པད་མ་ལ་ག་རེ་ལབ་ན། པད་མ་ག་འདྲ་རུ་ད་པད་མ་ལབ་རུ་ད་ག་མེད། མོ་ཧ་གོ་ཡོད་རེད་ཡ། ད་པ་ངས་ག་དུས་ནས་ལའིཀ་དེ་ནས་པད་མ་ག་འདྲ་རུ་ལའིཀ་ཌི་སི་ཀ་རའིབ་བྱས་པ་རེད་ཟེར་ན་ད་ཡ། པད་མ་ལ་ག་དུས་ནས་ལའིཀ་པད་མ་ཡོད་ཕ་རེང་ཡོད་རེད་ཡ། བུ་མོ་དཔེ་ཕ་རེང་ཆགས་ས། ཨ་ནི་ག་དུས་ལས་ཀ་རུ་བྱོས་ཡོད་ན་ད་ཡ། ད་ད་ལྟ་ངའི་ནེག་སི་པྲོ་ཇེཀ་ཡིན་པ་ཡིན་ན་ངའི་ཕོན་ནང་ལ་ང་པྲོ་ཇེཀ་ག་འདྲ་རུ་བྱོས་བྱེད་རུ་ལབ་ར། ལམ་སང་ཡ་འོ་ཤི་འོ་ག་རེ་བྱས་ཤི་འོ་ལབ་ངེས་འགྲོ་ཡ། ཨ་འདྲ་རུ་རེད། དཔེ་སཔོར་ཊིབ་ཡོད་རེད། ཨ་ནི་ག་དུས་ནས་བསླབ་བྱ་རུ་གར་ད་ད་ལྟ་ང་ཨིན་ཊར་བིའུ་མ་ལེན་ཡ་ལ་ཉིན་མོ་ཁ་སང་བས་དེང་ཞུ་གི་རང་ཡིན་སམ། ཨ་འགྲོ་ཞིག་ལ་མོ་ཕོན་ལས་ས་ང་གཉིས་སྐད་བཤད་དེ་ཡ་པྲོ་ཇེཀ་སྐོར་ལ། ཨ་ཚོ་དགའ་བ་ཕེ་མི་ལི་ནང་ཨིན་ཊར་བིའུ་ཡག་པོ་ཅིག་སྤྲད་ཨ་འདྲ་རུ་ཡ། ཨ་འདྲ་འདི་མ་ལ་ཨ་འདྲ་འདི་ལ་འགྲོ་ཡ། ཨོ་ཡ། ལབ་ཀ་ཅིག་ཟེར། ད་དེ་གའིཌ་རུ་ཞིག་རེད་མོ་ང་ལ་ཡ། འདི་རུ། ཡ་ཡག་པོ་རེད། ཁ་ལོ་ཁྱེད་རང་གཉིས་གཉིས་ཀ་ཊིག་ཊོག་པར་རེད། ཡིན་ན་གཅིག་གཅིག་ལ་ལམ་སྟོན་སྟོན་དེ་དཔེ་ཡག་པོ་རེད། དངོས་གནས་རྒྱབ་སྐྱོར་བྱེད་རྣམ་པས་ལྟ་ར། ཡང་འཆམ་དེ་ང་ལ་འཆམ་པོ་རུ་ཆགས་ས་དེ་ཨ་ནི་མཉམ་དུ་པྲོ་ཇེཀ་མང་པོ་ད་ཕིའུ་ཅར་ལ་པྲོ་ཇེཀ་མང་པོ་རུ་བྱས་ད་མཉམ་དུ་པླན་ཡོད་རེད་ད། ཨོ་ཁེ། ད་ང་ཚོས་སྐར་མ་10་འགྲོ་ཅིག་བྱས། ད་ང་ཚོས་ལཱ་སི་སྐར་མ་10་འགྲོ་ཅིག་ལྷག་ཞིག་ར། འོ་དེ་ལ་ང་ཚོས་this or that ཅིག་རྩེ་བཞག་དགོས་ར། This or that ལབ་ན་ངེད་ཀྱིས་གཉིས་མིང་འབོད་ཀྱི་རེད། ཁྱེད་རང་གིས་གཅིག་ཅོའི་སི་བྱས་རེད། Whatever ཁྱེད་རང་ག་རེ་དགའ་གི་ཡོད་ན། Okay, just normal རེད་དེ། ཨིན་སི་ཊ་གྷ་རམ་ཡ་ཊིག་ཊོག། དང་ཤོས་རེད་ག་ལབ་དགོས་རེད། འོ་དེ་ལྟ་ར། Instagram. Okay. Singing or dancing? Dancing. Okay. Text or call? Text. Okay. Home food or street food? Home food. Okay. Sweet tea or bitter tea? Tibetan tea. Okay. Bollywood or Western song? Bollywood. Tea or coffee? Coffee. Okay. Writing or reading? གཉིས་ཀ་དགོས་མེད། Writing. Okay. Love or money? Love or money? Love. Okay. Online shop or in a store? In a store. Okay. Veg or non-veg? Non-veg. Okay. ད་ལཱ་སི་འདི་ར་མི་མང་པོ་ཅིག་གིས་ཧ་གོ་ང་གྲོགས་པོར་བསམ། ད་མི་ད་ཁྱོ་མི་བུ་ཚོ་ལ་མི་ད་བུ་མོ་འདི་ཚོ། Single or in a relationship? དེ་བ་ལས་དེ་ཚང་མ་ཧ་གོ་ངའི་ཕོ་ལོ་ཝར་ཚང་མ་ཧ་གོ། རི་ལེ་ཤན་ཤིབ་ན། ཁྱོད་ཕོ་ལོ་ཝར་ཧ་གོ་ན་ངའི་ཕོ་ལོ་ཝར་ཧ་གོ་མ། In a relationship. Okay. ད་ཡ་ངས་ད་དེ་ག་སྐད་ཆ་དྲིས། ཁྱེད་རང་གི་ལའིཕ་ནང་ལ་ཁྱེད་རང་ཤེར་བྱེད་ཀྱི་འདུག་ཁྱེད་རང་ལའིབ་འགྲོ་བྱེད་དུས་སྐབས་སུ་ཡ་ངེད་ཀྱིས་མཐོང་སོང་། ངས་དོ་སྣང་བྱེད་བསྡད་པ། སོ་ད་ང་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ཡོད་ལབ་ར། ད་ཁྱེད་རང་ང་ཚོ་ལ་མོ་སུ་མིང་ག་རེ་ལབ་ཐུབ་ས་རེད། མིང་ད་ལབ་ཐུབ་ས་རོ། ཁ་ཤས་ན་ཞེ་པ་ག་རེ་ལབ་ར། མིང་བསྟན་འཛིན་དཔལ་སྐྱིད་རེད། ཨོ་ཁེ། མོ་རང་ད་ལྟ་ག་པར་བསྡད་ཀྱི་ཡིན་ན། འབར་མ་ལ་ཡོད་རེད། Okay. Okay. So, last ངེད་ཀྱི་སར་པ་རའི་སི་ཆུང་ཆུང་ཅིག་ཡོད་ཁྱེད་རང་ལ་ར། ལཱ་སི་ཡིན་ད་ད་ང་གཉིས་ཨེན་ཌིང་བྱེད་དགོས་ར། ཡང་ང་ནེག་སི་ཨིན་ཊར་བིའུ་བས་ཡོད་ར། ཨོ་ཁེ། ངས་ལཱ་སི་དེ་ངས་ཁྱེད་རང་སར་པ་རའི་སི་ཆུང་ཆུང་སྙིང་རྗེ་མོ་ཅིག་སྤྲད། ཁྱེད་རང་དགའ་ཐག་ཆོད་དགའ་བ་ཕེ་མི་ལི་ཤོ་ན་འགྲོ་ང་དགའ་ནི་མ་ཐུབ་ཡོད་ལབ་ཟེར་ཡིན་པ། I'm just kidding. Good luck, keep doing what makes you happy. Be more consistent. ཨ་ནི་རང་ཧར་ཌི་ཝོག་བྱེད་དུས་ཨའུཊ་ཀམ་ག་ཡིན་ནའི་ག་ཡོད་མ་རེད། ཨ་ནི་you know the rest. I love you and I miss you so much. Oh, so cute. སྙིང་རྗེ་དྲན། ངས་མོ་ལ་རི་ཀུ་ཨེ་སི་བྱས་ཡིན་པ། སྙིང་རྗེ་མོ་ལས་ཀ་ན་ཅིག་འགྲོ་གི་ཡོད་འགྲོ་ལབ་ཡ། སྙིང་རྗེ་མོ་ངའི་མེ་སེ་ཇི་མཐོང་མི་འདུག་ངའི་མེ་སེ་ཇི་རི་ཀུ་ཨེ་སི་བྱས་ནས་ཡུན་རིང་པོ་འགྲོ་ས། ད་ང་སྙིང་རྗེ་མོ་བཏང་གི་མ་རེད་བསམ། ག་ཅི་ལབ་ན་ཁ་ཤས་སོ་ཤལ་མི་ཌི་ཡ་ལ་ཐོན་ཡ་ཁག་པོ་ཡོད་ར། I understand. ངས་མོར་ཕོར་སི་ད་བྱས་མེད་ར། བཊ་དང་པོ་ད་ང་དེ་རིང་ཨིན་ཊར་བིའུ་ར། དང་པོ་ངས་ཐད་ཀར་ཀོ་ཤན་མཱག་ཅིག་བཏང་ཡིན་པ། སྙིང་རྗེ་མོ་ཡིས་ཕའི་ནལ་ལི་མཐོང་ཤག་ཧང་མ་སི་མེ་བི་སའིཌ་ནས་ལབ་ཡོད་རྒྱུ་ར། འདི་ཁྱོད་ཚོ་རི་ཀུ་ཨེ་སི་ཊི་འདྲ་བོ་སླེབས་མི་འདུག་འགྲོ་ལབ་ཡོད་རྒྱུ་རེད་ར། མོ་གིས་སྙིང་རྗེ་འདི་བཏང་སོང་དེ་རིང་ཞོགས་ཀས་རང་། སོ་ག་འདྲས། ཡིན་ན་ཅི། Good. Bad surprise ཞིག་ར། ང་ལ་འོར་མ་ས་ནི་རུ་ནས་སུ་འགྲོ། ལ་འོར་མ་ས་ཡིན་ན་ཅི་ག་ལ་རེད་ཡ། སར་པ་རའི་ཛི་ལབ་ན་འོ་འདི་ར། ང་དགའ་པོ་བྱུང་སོང་། ཐུགས་རྗེ་གནང་། I miss you, I love you ལབ་ཤག་སྙིང་རྗེ། Do whatever you want ལབ་ཤག་འོ་འདི་འདྲ་དགོས་ད་སཔོར་ཊིབ། ཡ་སྙིང་རྗེ། ཨོ་ཁེ། ཨ་ནི་འདི་འདྲ་རེད། ད་དེ་རིང་ཁོ་རང་མཉམ་དུ་ལ་འདྲ་དངོས་སུ་སྐད་ཆ་བཤད་གོ་སྐབས་རག་ནས་དགའ་པོ་བྱུང་། ད་ཁོ་རང་དངོས་གནས་སྐད་གྲགས་ཚ་བོ་ཅིག་རེད། ང་རང་དེ་འདྲའི་གོ་སྐབས་རག་སོང་། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ངེད་ཀྱི་རི་ཀུ་ཨེ་སི་བྱས་པ་དེ་ཁྱེད་རང་གིས་སྙིང་རྗེ་ལམ་སང་ཨེག་སེབ་བྱས་པ་དེ་ལ་དངོས་གནས་དགའ་པོ་ཞིག་བྱུང་ར། ཁ་ཤས་ཏིས་ཁག་པོ་ཡོད་རེད་ཨེག་སེབ་འདྲ་བོ་འདི་བྱས་ལ། སོ་རི་ཀུ་ཨེ་སི་མང་པོ་བྱེད་དགོས་ཐུག་གི་འདུག་ར་ཁ་ཤས་ལ། ཨ་ནི་ཡ་ཁྱེད་རང་གིས་ལམ་སང་འོང་ལ་དགའ་པོ་བྱུང་། ཨི་ག་སི་རི་སི་པེག་བྱིན་དགའ་པོ་བྱུང་། ཨ་ནི་ཡ་ད་ང་ལཱསི་ལི་ང་འདི་ལ་ར་ཁོ་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་འདུག་བསྟན་ལྷ་ཚེ་རེད་ཤག་ར། ཌོཊ་ཌོཊ་ཌོཊ་འདུག་པ་རུ་ལ་ར། ཌོཊ་ཌོཊ་ཌོཊ་ཨེ་འདྲ་ག་ལ་ཁག་པོ་ཧ་ཅིན་ཅའི། I think. No? ག་ལ་ན་བསྟན་ལྷ་ཚེ་སྤྲད་ཀྱིན་འདུག་རེད་ཤོང་འདི། ཡུ་ཊུབ་ནང་། ཡིན་ནོ། ཨོ་ཁེ། བསྟན་ལྷ་ཚེ་རེད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ཁོ་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་འདི་ར་སྔོན་མ་ནས་བཟོས་ཡིན་ལ་ལོ་གཅིག་སྔོན་ལ་ཡོད། བཊ་ཨེག་ཊིབ་ད་ད་ལྟ་སྙིང་རྗེ་པ་རུ་ལ་ཡང་སེམས་ཤུགས་ཆག་ཕྱིན་ཏིས་བྷི་རེག་འདྲ་བོ་ལེན་ཡིན་ལ། ཨ་ནི་ད་ལྟ་ཡང་ཁོ་རང་ཀོན་ཊི་ནིའུ་འདི་བྱེད་ཀྱི་ཡོད་ལ་ར། ཨ་ནི་རྣམ་པ་ཚོ་ཚང་མ་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་ཁོ་གི་ཆེ་ནལ་ལ་ར། ཨ་ནི་བསྟན་ལྷ་ཚེ་ཁྱེད་རང་ལཱསི་ལི་ཁྱེད་རང་གི་ཕེན་མང་པོ་ཡོད་རེད། ཨ་ནི་ཁྱེད་རང་གི་ད་ལྟ་ཡུ་ཊུབ་པར་སབ་སི་ཀ་རའི་བར་མང་པོ་ཡོད་རེད། སོ་ཁྱེད་རང་གི་ག་རེ་ལབ་ཡ་ཡོད་རེད། ཁྱེད་རང་ལཱསི་ལི་ཁྱེད་རང་ག་རེ་ལབ་ན་འགྲིག་གི་རེད། ད་ལྟ་ལན། ཚང་མ་ལ་ཐུགས་རྗེ་སཔོར་ཊི་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་བྱས། ཨ་ནི་ག་རེ། གོ་ནས་སཔོར་ཊི་བྱེད་རོགས་ཞིག་ག་ལའིཀ་ང་རང་ངོས་ནས་ལའིཀ་ང་རང་ངོས་ནས་ལས་ཀ་ལའིཀ་ག་ལབ་ད། ང་རང་ངོས་ནས་ཡག་ཤོས་འདི་སྟོན་དགོས་ལབ་ཨ་ནི་ང་རང་ངོས་ནས་ཊ་རའི་བྱེད་ཡོད། ཨ་ནི་ཚང་མ་ངའི་བི་ཌིའོ་ལྟ་ནས་དགའ་བོ་བྱུང་བའི་སྨོན་ལམ་ཡོད། ཨ་ནི་that's it. Thank you so much. ཨ་ནི་དགའ་བ་ཕེ་མི་ལི་ལ་ཐུགས་རྗེ་གནང་། ཨ་ནི་ང་དཔེ་ལའིཀ་དགའ་བ་ཕེ་མི་ལི་བི་ཌིའོ་མང་པོ་དཔེ་བལྟས་ཡོད། ཨ་ནི། Oh, thank you. ངས་ཅིག་ཕོ་ལོ་འགྲོ་ཡོད་རེད་ཅེ་ན་ཨ་ནི་ད་རོ་ཤི་དགའ་བ་ཕེ་མི་ལི་ཡུ་ཊུབ་ཆེ་ནལ་དང་ཨིན་སི་ཊ་གྷ་རམ་པེ། Okay. ཨ་ནི་འོ་འདྲ་རེད། Okay. ཐུགས་རྗེ་གནང་། Thank you. ཁྱེད་རང་གི་ར་ཊིག་ཊོག་ནང་ལ་ཁྱེད་རང་ཨེག་ཊིང་ཞེ་དྲག་པན་བྱེད་ད། ཁྱེད་རང་ད་ལྟ་དུས་ལ་ཧེ་ཧེ་ཧེ་ལ་ལེན་པོ་ཅིག་མི་འདུག་ད། ལ་འོ་འདི་ད་ལེ་ང་འོ་འདི་ལེ་ད་ང་ཁ་འུ་མ་ང་ངོ་ཚ་བོ་ཡོད། སྙིང་རྗེ། རྩེད་མོ་རྩེ་རྩེད་མོ་རྩེ། You're so sweet. Okay. ད་ང་ཚོ་ཡང་སྐར་མ་20་ཟེར་ལ་ཡང་ང་ནེག་སི་ཁ་ཅིག་ཀོ་ཤན་ཊོག་ཤོ་འགྲོ་ར་ང་ཡོད་རེད། སོ་ང་ཚོ་ཅིག་ཅིག་བྱེད་པ། Okay. བསྟན་ལྷ་ཚེ་ཨ་ནི་thank you so much for coming ར། ཐུགས་རྗེ་གནང་། སྙིང་ཐག་པ་ནས་ནི་མ་འོངས་པ་མཇལ་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ཁོ་གི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ད་ཊིག་ཊོག་ད་ལབ་མར་ཁྱེད་རང་ལ་ཡོད། Okay. Okay, bye. ཐུགས་རྗེ་གནང་། Bye bye. Take care. Bye bye. Thank you. Okay. ཨ་ནི་ཁ་ཤས་ཤ་ཚ་ད་ཡིན་ཅེ། ངོ་ཚ་མདོག་གི་སྐད་ཆ་ཞིག་ཡིན་ཅེ་ཧེ་ཧེ་འགྲོ་ལ་འདི་འདི་ཞེས་ཀྱི། ཁོ་གི་ཊིག་ཊོག་བི་ཌིའོ་ལྟ་ན་ད་ཁ་ལོ་དཔེ་ཕ་རེན་ལི་ཡོད་འགྲོ་ད། ཊིག་ཊོག་བི་ཌིའོ་ལྟ་ད། But yeah. དཔེ་འདི་འདུག་ན་འགྲོ་འདུག་བུ་ལོ་ཆུང་ཆུང་དངོས་གནས་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་ད་ལོ་ཆུང་ཆུང་ལོ་གཞོན་གཞོན་ཚོ་ཡར་ཐོན་ལིག་འདུག་སོ། ང་ཚོས་ཀྱི་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོས་ཀྱི་ད་ཁོ་རང་གི་ད་ལྟ་ལབ་པ་ནང་བཞིན་རེད། ཁོ་རང་ཡུ་ཊུབ་དེ་འགོ་བཙུགས་ནས་ལོ་གཅིག་འགྲོ་ལ་ས་ལོ་གཅིག་ནང་ལ་ཁོ་རང་གི་པ་རུ་ལ་ད་ང་ཚོས་སེམས་ཤུགས་འགྲོ་ཆགས་ཕྱིན་ནས་ཡང་ཁོ་རང་བྷི་རེག་ལེན་ཡིན་ལ་སོ། ཨ་ནི་ཡ། དེ་འདྲས་མ་བྱེད་ར། ཨ་ནི། རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། ངེད་ཀྱི་ཁོ་རང་གཅིག་པུ་ལ་ཡིན་མིན་སུ་འདྲ་ཅིག་གཞས་བཏང་མཁན་སིང་གར་ཡིན་ན་རེད། You know, མོ་ཌེ་ལིང་ཡིན་ན་རེད་ར། ཡུ་ཊུབ་པར་ཡིན་ན་རེད། སུ་འདྲ་ཅིག་ཡིན་ན་ལ་ར་ང་ཚོས་གཅིག་གཅིག་ལ་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དངོས་གནས་ཁོ་རང་ང་ཚོ་བོད་པ་བར་གང་ཅིག་མ་གཏོགས་ཡོད་མ་རེད། འདི་ང་ཚོ་རུག་རུག་ཕྱིན་འཆམ་པོ་ཕྱིན་བསྡད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཅིག་གཅིག་རྐང་པ་འཐེན་རེས་མེད་པ་བྱེད་ར། དང་པོ་ཨ་བུ་ཀརྨ་གི་གུ་རུབ་འདི་ག་རེ་ཟ་འདི་ན་ལབ་པ་འདྲ་བོ་རེད། ད་ལྟ་ཁོ་རང་གི་ལ་སི་ལི་ཡེ་ཤེས་མཁའ་འགྲོ་གི་ཤོ་ནང་ཁོ་གི་ལབ་སོང་བ། ད་ང་ཚོའི་བོད་པ་ལབ་ཡ་དེ་ཡུ་ནོ་ང་འོ་དེ་ཀླད་པ་ནང་ཞུ་ཡག་པོ་བསྡད་དེ། ང་ཚོ་བོད་པ་ལབ་ཡ་དེ་ཡུ་ནོ་རྒྱབ་སྐྱོར་བྱས་ནས་ཡར་འབུད་རྒྱག་བཏང་དགོས་རེད་ལབ་སོང་བ། མར་འཐེན་མེད་རེད་ལབ་སོང་། So that ང་ཚོ་ཨར་ཊིསི་ཊི་སུ་ཡིན་ན་ཡུ་ཊུབ་པར་སུ་ཡིན་ན་ཊིག་ཊོག་གར་སུ་ཡིན་ན་ཡིན་རོ། ཚང་མ་གི་ཨེ་འདྲ་ཡོད་རེད་བསམ་གི་འདུག་རོ། ཨ་ནི་ཚང་མས་གི་ཚབ་ཞུས་ནས་རོ། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་རོ། ཡ། ད་ང་ཚོ་ལ་སྙིང་རྗེ་སཔོར་ཊི་བྱེད་མཁན་དགོས་ཡོད་རེད། ད་འོ་འདི་ཁྱེད་རང་ཚོ་གི་ཡུ་ནོ་སྤྲད་མཁན་གཅིག་གི་ད་སྤྲད་མཁན་ཚང་མ་ལ་ཐུགས་རྗེ་གནང་། དངོས་གནས་སྤྲད་མཁན་གཅིག་གི་མུ་མཐུད་ནས་སྤྲད་ཀྱི་འདུག་མུ་མཐུད་ནས་ཕོ་ལོ་བྱེད་ཀྱི་འདུག་དགའ་བོ་བྱུང་གི་འདུག་རོ། ཨ་ནི་ཡང་ཅིག་ཁ་ཤས་རེ་ཟུང་ཅིག་འདུག་རོ། རྐང་པ་འཐེན་བསྡད་མཁན་ཅིག་འདུག་དེ་དེ་འདྲ་མ་བྱེད་རོགས་གནང་ཞུ་ཡ་ཡིན། ང་རང་རི་ཀུ་ཨེ་སི་ཡིན། ཚང་མ་ལ་རེ་སི་པེག་བྱེད་རོགས་གནང་། ཊེ་ལེན་ཊི་ག་རེ་འདྲ་བྱེད་ན་རེད། ཚང་མ་ལ་ཚང་མ་གཅིག་པ་རེད། I don't know ཁྱེད་རང་ཚོ་ལ་ག་འདྲ་ཡིན་ན་ཧ་གོ་མ་སོང་། ང་ལ་གཅིག་པ་གཅིག་རྐྱང་རེད། ཊེ་ལེན་ཊི་ཡོད་ཊེ་ལེན་ཊི་ཡོད་མཁན་ཅིག་ཡིན་ན་རེད། ཡ་ད་ལྟ་རང་ལ་སི་ཊར་ཊི་བྱེད་ཊེ་ལེན་ཊི་འགོ་བཙུགས་མཁན་ཅིག་ཡིན་ན་རེད། For me ཚང་མ་ལ་གཅིག་པ་ཡིན་རེད་བ། འོ་འདི་མ་གཏོགས་ཡ་ཁྱེད་རང་ཁས་ལེན་མེད། ཨ་ནི་ད་ལྟ་སྐར་མ་20་རྗེས་ལ་ངས་ཁ་ཅིག་ཡང་བསྐྱར་ཊོག་ཤོ་སི་ཛིན་གསུམ་པ། Talk Show with the Gaga Family སི་ཛིན་གསུམ་པ་གི་གེ་སི་བཞི་པ་འདི་ཕེབས་ཀྱི་རེད། ཆུ་སྐར་མ་20་རྗེས་ལ། ཨ་ནི་འོ་འདི་སུ་རེད་ལབ་ན། རྣམ་པ་ཚོ་མང་པོ་ཅིག་མཐོང་ཡོད་ཀྱི་རེད། ངེད་ཀྱི་པོ་སི་མང་པོ་ཅིག་བཀྲམ་ཡོད་རེད། ངེད་ཀྱི་གེ་སི་བཞི་པ་འདི་ད་ལྟ་རྣམ་རྒྱལ་ནང་མི་ལབ་ནས་ཁོ་རང་ཚོ་ཕེ་མི་ལི་ཅིག་ཡོད་རེད། སྤུ་གུ་གསུམ་ཡོད་རེད། ཁོ་རང་ཚོ་ངེད་ཀྱི་ནེག་སི་གེ་སི་རེད། ཆུ་སྐར་མ་20་ནང་འདི་གི་རེད། སོ་རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁོ་རང་ཚོ་ནང་མི་ཚོ་ལ་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་